ཨོ་ད་དེ་རིང་སྤྱི་ལོ་2026གི་སྤྱི་ཟླ་5པའི་ཚེས་པ། དེ་ནི་17གི་དགོང་དག་རེད། ད་དེ་རིང་ངས་བརྙན་ཅིག་བཟོ་ཡག་གི་ནང་དོན་འདྲ་བོ་དེ་ཉེ་ཆར་ད་ང་ཚོ་2026གི་སྤྱི་འཐུས་ཀྱི་འོས་བསྡུ་གི་དངོས་གཞིའི་གྲུབ་འབྲས། བོད་གཞུང་འོས་བསྡུ་ལས་ཁང་གིས་ཕྱིར་བསྒྲགས་གནང་བ་གི་གྲུབ་འབྲས་དང་འབྲེལ་བའི་ཐོག་ལ་ད་ང་རང་གི་བསམ་ཚུལ་ཅིག་ཞུ་ཡ་ཡིན། ད་དེའི་བསམ་ཚུལ་དེ་ཡང་དེ་ནི། སྤྱིར་བཏང་ང་ཚོ་སྤྱི་འཐུས་ཀྱི་ད་ས་མིག་འདྲ་བོ་དེ་ལ། དེ་ནི་ཆོལ་ཁ་གསུམ་ཆོས་བརྒྱུད་ལྔ། དེ་ནི་ཕྱི་རྒྱལ་གཙོས་པའི་གི་ས་གནས་ཁག་དགུ་གི་ད་སྤྱི་འཐུས་བྱས་བྱས་ནས་ད་སྤྱི་འཐུས་ཀྱི་གྲུབ་ཆ་འདྲ་བོ་དེ་མ་འདྲ་བ་ཁ་ཤས་ཅིག་ཡོད་པའི་ནང་ལོགས་ནས་ད་དེ་རིང་ང་རང་གི་དབུས་གཙང་གི་སྤྱི་འཐུས་ཀྱི་དངོས་གཞི་གི་གྲུབ་འབྲས་དང་འབྲེལ་བའི་ཐོག་ལ་ང་རང་གི་སྐད་ཆ་ཅིག་ཞུ་ཡ་ཡིན། ད་དེའི་སྐད་ཆ་དེ་ཞུ་བའི་སྐབས་ལ་ཁ་ཤས་ཀྱིས་དེ་འདྲ་དགོངས་སྲིད་ཀྱི་རེད། ཁོ་སྐལ་མེད་ས་ལ་སྐད་གསེང་བྱས་ནས་མདོག་མདོག་གི་མི་གང་ཅིག་གིས་དབུས་གཙང་གི་ཁྱབ་ཁོངས་ཀྱི་སྤྱི་འཐུས་ཀྱི་གྲུབ་འབྲས་ཀྱི་ཐོག་ལ་གླེང་ཡ་དེ་ད་ཅིག་མ་དགོས་པ་དང་མ་འོས་པ་ཅིག་རེད། རྣམ་པ་ཚོ་དེ་འདྲ་དགོངས་སྲིད་ཀྱི་རེད། དེ་འདྲ་གི་ལྟ་སྟངས་ཅིག་ཡོད་པའི་གི་ཐོག་ནས་དེ་རིང་གི་འོས་བསྡུའི་གྲུབ་འབྲས་དེ་ལ་བློ་ཁ་མ་ཁེངས་པ་ཡོང་བསྡད་ཡ་དེ་རྒྱུ་མཚན་དེ་རེད། རྣམ་པ་ཚོ་གི་ལྟ་སྟངས་དེ་འདྲ་ཅིག་ཡོད་མེད་ལ་མ་ལྟོས་པའི་དངོས་གནས་ཀྱི་ང་རང་ཚོ་ད་ལྟའི་གི་ཅིག་གནས་སྟངས་ཅིག་གི་བརྒྱུད་རིམ་ནང་ལོགས་ལ་ཆོལ་ཁ་གསུམ་ཟེར་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན་ལས། ཆོལ་ཁ་གསུམ་ལབ་ཀྱི་བརྡ་ཆད་འདི་སྤྱིར་བཏང་ནས་ལོ་རྒྱུས་རིང་པོ་གི་བརྡ་ཆད་ཟེར་གི་ཆགས་ཀྱི་ཡོད་མ་རེད། དུས་རབས་13པའི་ནང་ལོགས་ལ་སོག་པོ་གིས་བོད་ལ་བཙན་འཛུལ་དབང་བསྒྱུར་བྱས་པའི་གི་བརྒྱུད་རིམ་ནང་ལོགས་ལ་དེ་ནས་སོག་པོ་ཁོ་རང་གིས་བོད་དེ་ཁྲལ་བསྡུ་ཁྲིམས་གནོན་གྱི་འཛིན་སྐྱོང་སྟབས་བདེ་རུ་གཏོང་ཡག་གི་ཆེད་དུ་ད་ཆོལ་ཁ་གསུམ་གྱི་སྲིད་འཛིན་ས་ཁུལ་གསུམ་ལ་དབྱེ་བ་ཕྱེ་བྱས་ནས་ད་ཁྲལ་བསྡུ་ཁྲིམས་གནོན་བྱས་པའི་གི་ལོ་རྒྱུས་ནས་འགོ་བཙུགས་པ་ཅིག་ཆགས་ཡོད་རེད་མ་གཏོགས་དེའི་སྔོན་ལ་ཆོལ་ཁ་གསུམ་ལབ་ཡག་གི་བརྡ་ཆད་དང་སྲིད་འཛིན་ས་ཁུལ་གྱི་དབྱེ་བ་དེ་ཡོད་མ་རེད། ཨ་ནི་ལྷག་པར་དུ་ང་རང་ཚོ་བོད་ལབ་ཡག་དེ་རྒྱལ་ཁབ་གཅིག་རེད། དེ་ནི་བོད་མི་རིགས་ལབ་ཡ་དེ་མི་རིགས་མ་འདྲ་བ་གསུམ་ཆགས་ཀྱི་ཡོད་མ་རེད། བོད་མདོ་དབུས་ཁམས་གསུམ་ལབ་དུས་ཁ་ཤས་ཅིག་གིས་ཧ་ལམ་ཅིག་མི་རིགས་མ་འདྲ་བ་གསུམ་ཡིན་པ་འདྲ་བོ་གི་ལྟ་སྟངས་ཡོང་བསྡད་ཡ་དེ་ཚོ་ལོ་རྒྱུས་དང་སོ་སོས་སོ་སོ་ལ་ངོས་འཛིན་ནོར་བ་ཅིག་གི་ལྟ་སྟངས་ནས་ཡོང་གི་ཡོད་རེད་མ་གཏོགས་ང་ཚོ་མདོ་དབུས་ཁམས་གསུམ་ཀ་དེ་ཡུལ་ཡར་ཀླུང་གི་རྩེད་ཐང་མགོན་པོ་རི་ནས་ཕ་སྤྲེའུ་དང་མ་སྤྲ་ལས་མཆེད་པའི་གི་དེ་ནི་བོད་མིའུ་གདུང་དྲུག་གི་བུ་རབས་ཚ་རྒྱུད་རྐྱང་རྐྱང་ཆགས་བསྡད་ཡོད་རེད། མདོར་བསྡུས་ནས་ང་ཚོ་གི་འབྱུང་ཁུངས་ཡར་དེད་པ་ཡིན་ན་ང་ཚོ་ཤ་ཁྲག་རུས་གསུམ་གྱི་འབྱུང་ཁུངས་གཅིག་པའི་གི་སྤུན་ཟླ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་གཅིག་གི་ལས་དབང་ལ་གཅིག་གི་སེམས་ཁུར་དང་གླེང་སློང་བྱེད་ཆོག་ཡག་བྱེད་དགོས་ཡག་གི་འོས་བབ་ཡོད་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་བས་ཀྱང་ད་ལྟའི་ཆ་ལ་ང་ཚོ་དགྲ་བོ་རྒྱ་ནག་གིས་ང་ཚོའི་རྒྱལ་ཁབ་ལ་བཙན་འཛུལ་བཙན་གནོན་བྱེད་པའི་བརྒྱུད་རིམ་ནང་ལོགས་ལ་མདོ་དབུས་ཁམས་གསུམ་དབྱེ་བ་མེད་པའི་ཐོག་ནས་བོད་ཀྱི་ས་ཁུལ་དང་བོད་མི་རིགས་ཀྱི་ཐོག་ལ་རྒྱ་ནག་གིས་གང་ལྟར་དམར་གསོད་དྲག་གནོན་གྱི་སྲིད་ཇུས་དང་གདུག་རྩུབ་དེ་གཅིག་གྱུར་ཡོད་རེད་མ་གཏོགས་དེ་ལ་ཁྱད་པར་ཡོད་མ་རེད། མ་འོངས་པ་ང་རང་ཚོ་བོད་རྒྱལ་ཁབ་ཀྱི་རང་དབང་རང་བཙན་སླར་གསོ་དགོས་ཡ་དེ་ཡང་ང་ཚོ་མདོ་དབུས་ཁམས་གསུམ་ཀ་ཐུན་མོང་གི་ཁེ་ཕན་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་དེའི་ཁེ་ཕན་ལ་ཆེ་ཆུང་དང་མང་ཉུང་ཡོད་བསྡད་པའི་གི་གནད་དོན་ཆགས་ཀྱི་ཡོད་མ་རེད། གནད་དོན་དེ་འདྲ་ཅིག་གི་ཐོག་ནས་རྒྱབ་ལྗོངས་ཀྱི་བརྒྱུད་རིམ་དང་ལོ་རྒྱུས་དེ་འདྲ་ཅིག་གི་ཐོག་ནས་ངས་དེ་རིང་དབུས་གཙང་གི་འོས་བསྡུ་གི་དངོས་གཞིའི་གྲུབ་འབྲས་དེའི་ཐོག་ལ་ང་རང་གི་བློ་ཕམ་གྱི་ལྟ་ཚུལ་ཅིག་ཞུ་གི་ཡོད། ངས་བློ་ཕམ་གྱི་ལྟ་ཚུལ་འདི་ཞུ་བའི་གི་རྒྱུ་མཚན་གྱིས་དབུས་གཙང་གི་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་གི་གྲུབ་འབྲས་ལ་འགྱུར་བ་འགྲོ་ཡ་ཟེར་ཡོད་མ་རེད། དེ་ང་རང་གིས་ཤེས་ཀྱི་ཡོད། ཡིན་ན་ངས་འདིའི་ལྟ་སྟངས་འདྲ་བོ་དེ་ཅིག་ཞུ་དགོས་ཡ་དེ་ཕྱོགས་གཅིག་ནས་འདིའི་གི་བརྒྱུད་རིམ་དང་རྒྱབ་ལྗོངས་འདྲ་བོ་དེ་ཉེ་ལམ་གྱི་ལོ་རྒྱུས་ཀྱི་ཟིན་ཐོ་ནང་ལོགས་ལ་མ་འོངས་པ་དཔྱད་གཞིའི་ཆེད་དུ་བསྡད་ཡ་དང་། ཨ་ནི་ལྷག་པར་དུ་འདིའི་རྒྱབ་ལྗོངས་བརྒྱུད་རིམ་ག་འདྲ་བྱས་ནས་བྱུང་ཡོད་པའི་གི་གོ་རྟོགས་འདྲ་བོ་དེ་མང་ཚོགས་ལ་ངས་བརྙན་གཟིགས་བསྡད་མཁན་ཚོ་ལ་གོ་རྟོགས་མ་ནོར་བ་ཅིག་བྱུང་ན་བསམ་པའི་དེ་འདྲའི་གི་དམིགས་ཡུལ་བཅས་ཀྱི་དམིགས་ཡུལ་གཉིས་ཀྱི་ཐོག་ནས་ངས་དེ་རིང་གི་ལྟ་ཚུལ་འདི་ཞུ་གི་ཡོད། ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་དེ་རིང་དབུས་གཙང་གི་སྤྱི་འཐུས་ཀྱི་འོས་མི་གི་ཐོག་ནས་བཤད་པ་ཡིན་ན། ད་ད་ལྟའི་གི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་དེ་ནས་ང་ཚོ་ནམ་རྒྱུན་ང་ཚོ་ནང་ཚགས་ལ་ST་ལབ་དགོས་རེད། བསོད་ནམས་སྟོབས་རྒྱལ་ལགས། དེ་ནས་ཚེ་རིང་མཐར་ཕྱིན་ལགས། ད་ཁོང་ཚོ་གསུམ་འདྲ་བོ་ཆ་བཞག་པ་ཡིན་ན། ང་རང་ཁོང་ཚོ་ལ་གང་ལ་གང་འཚམ་གྱི་ཆ་རྒྱུས་ཡོད་པའི་ཆ་ནས། ད་ཁོང་རྣམ་པ་སྤྱི་འཐུས་ཀྱི་འོས་མི་ནང་ལ་ཡོད་པའི་སྐབས་ལ་ད་དངོས་གནས་ཀྱི་ཁོང་ཚོ་འདྲ་བོ་ཅིག་ཡར་སླེབས་པ་ཡིན་ན། རྩ་དོན་འཐབ་རྩོད་ཀྱི་ཐོག་ལ་གོམ་པ་མདུན་སྐྱོད་བྱེད་ཡ་དང་། རྩ་དོན་ལ་འགན་འཁུར་སྟངས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་གྲོས་ཚོགས་ནང་ལོགས་ལ་ཅིག་བོད་སྤྱི་གི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་པའི་དེ་འདྲ་གི་རེ་བ་ཅིག་གི་ཐོག་ནས་ སོ་སོ་གི་ཁོང་ཚོ་གི་སྔོན་འགྲོའི་འོས་བསྡུ་གི་སྐབས་ལ་མར་དྲིལ་བསྒྲགས་བྱས་པ་ནས་ད་གང་ལྟར་སོ་སོ་གི་དེའི་ཐོག་ལ་དོ་སྣང་བྱས་བསྡད་པ་ཡིན། ད་མཐའ་མ་གང་ལྟར་གྲུབ་འབྲས་དེའི་ནང་ལོགས་ལ་ཁོང་རྣམ་པ་གསུམ་ཀ་དངོས་གཞི་གི་མི་10་ཡི་ནང་ལོགས་ལ་ཚུད་ཡོད་མ་རེད། མི་10་ཡི་ནང་ལོགས་ལ་མ་ཚུད་པ་མ་ཟད་ད་འོས་ཚད་དམའ་བོ་ཅིག་ཆགས་བསྡད་ཡོད་རེད། ཚད་དམའ་བོ་ཆགས་ཡོད་རེད་ལབ་ཡ་དེ་ཁོ་རང་ཚོ་གི་ནུས་པ་དང་འཇོན་ཐང་རྒྱལ་ཞེན་སློབ་སྦྱོང་དེ་སོགས་ལ་བལྟས་པ་ཡིན་ན་ཁོང་ཚོ་མི་10་ཡི་རྩེ་ཏོག་ལ་སླེབས་དགོས་ཡ་གི་ད་གང་ཟག་རྐྱང་རྐྱང་ཆགས་ཡོད་རེད་དེ། མཐའ་མ་དེ་གང་ལྟར་མར་འོག་ལ་ལྷུང་ཡ་དེ་ད་ང་ཚོ་བོད་སྤྱི་གི་རྩ་དོན་འཐབ་རྩོད་ལ་གྱོང་གུད་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཁོང་ཚོ་གི་འོས་ཤོར་ཡག་གི་གནད་དོན་གཅིག་པུ་ཆགས་ཀྱི་ཡོད་མ་རེད། དེ་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ཀྱི་སྤྱི་བཏང་གི་རྩ་དོན་འཐབ་རྩོད་ཀྱི་གོ་རྟོགས་དེའི་ནང་ལོགས་ནས་དབུས་གཙང་རྒྱ་ཆེའི་མི་མང་འོས་འཕེན་མཁན་ཚོ་གི་ད་རྩ་དོན་ལ་དགོངས་པ་བཞེས་ཕྱོགས་འདྲ་བོ་དེ་གང་ལྟར་སོ་སོ་ལ་བློ་ཕམ་ཡག་གི་གཞི་ཅིག་ཆགས་སོང་ཟེར་ཏེ་གསལ་པོ་བྱས་ནས་ཞུ་གི་ཡོད། བློ་ཕམ་ཡག་གི་གཞི་ཆགས་སོང་ཞུ་བའི་སྐབས་ལ་ངས་ཆོལ་ཁ་བྱེ་བྲག་པ་ལ་དམའ་འབེབས་ཞུ་དགོས་ཡག་གི་གནད་དོན་གང་མེད། ངས་དབུས་གཙང་གི་ཆོལ་ཁ་ལ་བསྟོད་པ་གཏོང་དགོས་ཡག་གི་སྐབས་ལ་བསྟོད་པ་གཏོང་བཞག་པ་གི་ལོ་རྒྱུས་ཡིག་ཚགས་ཡིག་ལམ་ནང་ལོགས་ལ་བསྡད་ཡོད་རེད། ད་ད་ལྟ་དེབ་དེ་ཚོ་ངའི་འདི་བ་ཅིག་ལ་ཡོད་རེད། གང་ལྟར་ང་རང་གི་སྔོན་མ་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་དང་པོ་འོས་བསྡུ་བྱེད་པའི་གི་སྐབས་ལ་2001-2་དེའི་གཡས་གཡོན་ལ་འོས་བསྡུ་དང་པོ་བྱེད་པའི་གི་སྐབས་ལ་ད་སྐབས་གཉིས་ལ་བཀའ་བློན་ཁྲི་པ་དེ་མཁས་དབང་ཟམ་གདོང་རིན་པོ་ཆེ་འོས་མཐོན་པོ་ཞེ་པོ་ཅིག་ཐོབ་པའི་གི་བརྒྱུད་རིམ་སྔ་རྗེས་གཉིས་ཀ་ལ་ངས་དེ་དུས་འོས་བསྡུ་གི་གྲུབ་འབྲས་དེ་དང་འབྲེལ་བའི་གི་ཐོག་ལ་ཆེད་རྩོམ་བྲིས་བྱས་ནས་ཚགས་པར་ཁག་ལ་སྤེལ་ཡོད་རེད། དེ་ཚགས་པར་ཁག་ལ་སྤེལ་བ་དེ་ཚོ་ངས་ང་རང་གི་དཔྱད་རྩོམ་ཕྱོགས་བསྒྲིགས་བྱས་པའི་གི་དེབ་དང་པོ་དེའི་ནང་ལོགས་ལ་ཐོན་ཡོད་རེད། དེའི་ནང་ལོགས་ལ་སྐབས་དེ་དུས་དབུས་གཙང་མི་མང་གིས་ད་བོད་སྤྱི་ལ་བསམ་བློ་བཏང་ནས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཆོལ་ཁ་གི་ཞེན་ཁོག་མ་བརྗེད་པའི་ཐོག་ནས་ད་གང་ལྟར་ཟམ་གདོང་རིན་པོ་ཆེ་མདོ་སྟོད་ཀྱི་མི་གཅིག་ལ་དབུས་གཙང་མི་མང་གིས་འོས་དེ་འདྲ་གི་ཚད་མཐོན་པོ་ཅིག་བླུགས་པ་དེ་ལ་དབུས་གཙང་མི་མང་ལ་བསྔགས་བརྗོད་ཞུ་མྱོང་། རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། ཆོལ་ཁ་གི་འོས་ཀྱི་གནད་དོན་དེ་ཁོ་གྲངས་ཀ་རྒྱས་རྒྱས་ཀྱི་ཆོལ་ཁ་སོ་སོ་གི་བླུག་ཡ་ཡོད་བསྡད་པའི་གནད་དོན་རེད་དེ། སྲིད་སྐྱོང་དང་བཀའ་བློན་ཁྲི་པ་གི་འོས་བསྡུ་གི་གྲུབ་འབྲས་དེ་འོས་སུ་ལ་ཐོབ་མི་ཐོབ་དེ་བཙན་བྱོལ་ནང་ལོགས་ལ་དབུས་གཙང་རྒྱ་ཆེའི་མི་མང་ལ་རག་ལས་བསྡད་པ་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་བྱས་ལབ་ན་དབུས་གཙང་རྒྱ་ཆེའི་མི་མང་དེ་བཙན་བྱོལ་ནང་ལོགས་ལ་ད་མི་འབོར་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ད་བཀའ་བློན་ཁྲི་པ་དང་པོ་བླུག་པའི་གི་སྐབས་ལ་ད་འོས་མི་གཉིས་ཀ་ཞིང་གཤེགས་དམ་པ་དེ་ནས་བཀའ་བློན་ཁྲི་ཟུར་འཇུ་ཆེན་ཐུབ་བསྟན་ལགས་དང་ད་མཁས་དབང་ཟམ་གདོང་རིན་པོ་ཆེ་གཉིས་ཆགས་བསྡད་ཡོད་རེད། ཁོང་གཉིས་ཀ་མདོ་སྟོད་ཆགས་བསྡད་ཡོད་རེད། ཡིན་ན་ལས་ད་དེའི་རྗེས་ལ་དེ་ནས་དབུས་གཙང་གི་མི་ཁོངས་ནས་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་འོས་གཞི་ལ་བཞེངས་པ་རེད་དེ། ད་གང་ལྟར་དེའི་བརྒྱུད་རིམ་ནང་ལོགས་ལ་ཡིན་པ་ཡིན་ན་ལས་ད་ཅིག་བློ་བཟང་སེང་གེ་དང་མཁས་དབང་ཟམ་གདོང་རིན་པོ་ཆེ་དེ་ཚོ་ལ་དབུས་གཙང་རྒྱ་ཆེའི་མི་མང་གིས་འོས་མཐོན་པོ་བླུགས་བྱས་ནས་དེ་ནས་སྲིད་སྐྱོང་དང་བཀའ་བློན་ཁྲི་པའི་འོས་ཀྱི་འགྲན་ཡག་གི་ནང་ལོགས་ལ་དབུས་གཙང་གི་མི་ཡོད་བཞིན་དུ་མདོ་སྟོད་ཀྱི་མི་གཅིག་འོས་ཐོབ་པ་དེ་ད་དབུས་གཙང་རྒྱ་ཆེའི་མི་མང་གིས་ཆོལ་ཁ་གི་ཞེན་ཁོག་མ་བརྗེད་ནས་རྡོག་རྩ་གཅིག་སྒྲིལ་གྱི་བསམ་བློ་རྩ་དོན་ལ་དགོངས་པ་བཞེས་ནས་འོས་བླུགས་པ་གཅིག་ལ་ངས་བསྔགས་བརྗོད་དང་ངོས་འཛིན་ཆེ་བསྟོད་ཞུ་མྱོང་། དེ་དབུས་གཙང་མི་མང་ལ་བསྟོད་པ་གཏོང་དགོས་པའི་སྐབས་ལ་ངས་བསྟོད་པ་གཏོང་བ་དེ་ལོ་རྒྱུས་ཡིག་ཚགས་ནང་ལོགས་བསྡད་ཡོད་རེད། དེ་རིང་དབུས་གཙང་མི་མང་གིས་དབུས་གཙང་གི་སྤྱི་འཐུས་ལ་འོས་བླུགས་སྟངས་དེ་རྩ་དོན་འཐབ་རྩོད་དང་རྡོག་རྩ་གཅིག་སྒྲིལ་ལ་ད་ཧ་ཅང་གི་བསམ་བློ་གཏོང་སྟངས་ནོར་བ་ཅིག་གི་ཐོག་ནས་འོས་བླུགས་པ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། དེའི་བློ་ཕམ་དེ་ཡང་དེ་རིང་ལོ་རྒྱུས་ཡིག་ཚགས་ནང་བསྡད་ཡག་གི་ཆེད་དུ་གསལ་པོ་བྱས་ནས་ཞུ་གི་ཡོད། རྒྱུ་མཚན་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་དེ་ནས་བསོད་ནམས་སྟོབས་རྒྱལ་ལགས་དང་ཚེ་རིང་མཐར་ཕྱིན་ལགས་ཁོང་ཚོ་གསུམ་ལ་འོས་མ་ཐོབ་ཡག་གི་རྒྱབ་ལྗོངས་ཀྱི་བརྒྱུད་རིམ་གྱི་ནང་ལོགས་ལ་གོ་རྟོགས་ལོག་པ་སྤེལ་བསྡད་མཁན། གོ་བ་ནོར་བ་སྤྱི་ཚོགས་ནང་ལ་འགྲེལ་ལོག་བརྒྱབ་བསྡད་མཁན་དེ་ཚོ་གིས་འགྲེལ་ལོག་ག་རེ་བརྒྱབ་ཀྱི་ཡོད་རེད་ཟེར་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་འོས་བླུག་རྒྱུ་ཡོད་མ་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་འགྲོ་ཡ་འདུག་རོགས་དང་ཁ་ལག་ཟ་རོགས་དེ་ཚོ་ཨ་རོན་ཁམས་པ་ཆགས་བསྡད་ཡོད་རེད་ལབ་ཀྱི་ནས་དེ་འདྲའི་གི་གོ་རྟོགས་ནོར་བ་སྤེལ་ཡོད་རེད། ཨ་རོན་ཁམས་པ་གི་རྒྱུག་ཁྱི་རེད། འགྲོ་ཡ་འདུག་རོགས་དེ་ཚོ་ཨ་རོན་ཁམས་པ་རེད། སྤྱི་འཐུས་ནང་ལོགས་ལ་ལག་པ་བཀྱག་པ་ཡིན་ན་ཨ་རོན་ཁམས་པ་མཉམ་དུ་ལག་པ་བཀྱག་གི་ཡོད་རེད་ལབ་ཀྱི་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་འོས་བླུག་ཡ་ཡོད་མ་རེད་ལབ་ཀྱི་ནས་དེ་འདྲའི་གི་དྲིལ་བསྒྲགས་ལོག་པ་བྱས་ཡོད་རེད། དེ་དྲིལ་བསྒྲགས་བྱེད་མཁན་དེ་ཚོ་དངོས་གནས་ཀྱི་དགྲ་བོ་རྒྱ་ནག་གི་དགོས་མཁོ་སྒྲུབ་མཁན་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་བྱས་ལབ་ན། བོད་མདོ་དབུས་ཁམས་གསུམ་གཅིག་སྒྲིལ་བྱས་པ་དེ་ནག་ཉེས་གཅིག་ལ་བརྩི་གི་ཡོད་རེད། ནོར་འཁྲུལ་གཅིག་ལ་བརྩི་གི་ཡོད་རེད། མི་དེ་ཚོ་གིས་དེ་བྱེད་དུས་ཙམ་པ་བསམ་བློ་གཏོང་སྟངས་དེ་དང་འདུ་ཤེས་དེ་དང་སྐད་ཆ་དེ་བོད་ཀྱི་རྡོག་རྩ་གཅིག་སྒྲིལ་ལ་ད་དགྲ་རྒྱག་པ་དང་གཅིག་པ་ཆགས་ཀྱི་ཡོད་རེད། བོད་མདོ་དབུས་ཁམས་གསུམ་ཀ་ལབ་ཡ་དེ་ ངས་ད་གིན་གོང་ལ་ཞུས་པ་ནང་བཞིན་ལྷོ་ཁ་ཡར་ཀླུང་རྩེད་ཐང་མགོན་པོ་རི་ནས་མར་མཆེད་པའི་གི་བོད་མིའུ་གདུང་དྲུག་གི་རྒྱུད་པ་རེད་མ་གཏོགས་དེ་མི་རིགས་མ་འདྲ་བ་ཆགས་ཀྱི་ཡོད་མ་རེད། དེའི་བརྒྱུད་རིམ་དང་འབྱུང་ཁུངས་ཙམ་ཡང་ཧ་མ་གོ་བ་གི་ད་ལོ་རྒྱུས་ཀྱི་གོ་རྟོགས་ཀྱི་ཞན་ཆ། དེའི་ལོ་རྒྱུས་ཀྱི་གོ་རྟོགས་ཀྱི་ཞན་ཆ་ཡོད་པ་ཡིན་ན་བོད་པའི་རྡོག་རྩ་གཅིག་སྒྲིལ་དང་ལོ་རྒྱུས་ལ་བརྩི་བཀུར་མ་བྱས་པའི་ནག་ཉེས་ཐོན་པར་གྱི་གསལ་བོ་གི་མི་དེ་སོགས་ཀྱི་སྤྱི་ཚོགས་ནང་ལ་གོ་རྟོགས་ལོག་པ་སྤེལ་བྱས་ནས་ཧ་ལམ་གྱི་ཨ་རོང་ཁམས་པ་དེ་བོད་པ་ནང་ཁུལ་གྱི་དགྲ་ཡིན་པ་འདྲ་བོ། ད་མི་རེ་གཅིག་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གི་གོ་བ་ལོག་པ་གོ་རྟོགས་ལོག་པ་སྤེལ་བྱས་ནས། དེ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་འོས་མ་བླུགས་ལབ་ཡག་གི་ད་དྲིལ་བསྒྲགས་བྱེད་ཡག་གི་རྒྱུ་རྐྱེན་ཆེ་ཤོས་ཅིག་ད་ཁོང་ཚོ་གི་དེ་བེད་སྤྱོད་གཏོང་ཡོད་རེད། དངོས་གནས་ཀྱི་ད་ལྟའི་སྐབས་ལ་བོད་སྤྱི་ལ་དགོས་ཡག་དེ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་རེད། མདོ་དབུས་ཁམས་གསུམ་གྱི་ཕུ་ནུ་ལག་གདང་གཅིག་ཏུ་སྦྲེལ་བྱས་ནས་ང་ཚོའི་རྩ་དོན་ལ་འགན་འཁྱེར་བ་ཡིན་ན། དེ་ང་ཚོ་གི་སྟོབས་ཤུགས་ཆགས་ཀྱི་ཡོད་རེད། ང་ཚོ་གི་ནུས་པ་ཆགས་ཀྱི་ཡོད་རེད། ང་ཚོ་གི་དགོས་མཁོ་ཆགས་ཀྱི་ཡོད་རེད། གཞིས་ལུས་མི་མང་གཞིས་ལུས་རྒྱ་ཆེའི་མི་མང་གི་རེ་བ་དེ་ག་རང་ཡིན་པ་དེ་གཞིས་ལུས་མི་མང་གི་གཞས་ཅིག་གཏོང་བ་ཡིན་ན་འདྲ། རྩོམ་ཅིག་བྲིས་པ་ཡིན་ན་འདྲ། སྙན་ངག་ཅིག་བྲིས་པ་ཡིན་ན་འདྲ། དེ་སོགས་ཀྱི་ནང་ལོགས་ལ་མདོ་དབུས་ཁམས་གསུམ་གྱི་ཕུ་ནུ་ཕན་ཚུན་ལག་གདང་གཅིག་ཏུ་སྦྲེལ་དགོས་ཀྱི་ཡོད་པ་དེ་བོད་ཀྱི་མདུན་ལམ་ཡིན་པ་དེ་གཞིས་ལུས་མི་མང་གི་མངོན་འདོད་དང་རེ་བ་འབོད་སྐུལ་ཡིན་པ་དེ། ད་ལོང་བ་ཅིག་མིན་ན་མཐོང་ཡག་ཅིག་དང་འོན་པ་ཅིག་མིན་ན་གོ་ཡག་ཅིག་གི་ཚིག་བར་ལ་ད་སླེབས་ཡོད་རེད། ད་ལྟའི་སྐབས་ལ་ཡིན་ན་ལས་ད་མདོ་དབུས་ཁམས་གསུམ་རྡོག་རྩ་གཅིག་སྒྲིལ་བྱས་པ་ཡིན་ན་ཧ་ལམ་དེ་ནག་ཉེས་ཅིག་ཡིན་པ་འདྲ་བོ་ནོར་འཁྲུལ་ཅིག་ཡིན་པ་འདྲ་བོ་གི་གོ་བ་ལོག་སྒྲུབ་བྱེད་བྱས་ནས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མདོ་སྟོད་ཀྱི་སྤྱི་འཐུས་མཉམ་དུ་འགྲོ་གི་འདུག་མདོ་སྟོད་ཀྱི་མི་མཉམ་དུ་ཁ་ལག་ཟ་གི་འདུག་ལབ་ཀྱིན་འོས་མ་བླུགས་ལབ་ཡ། དབུས་གཙང་ནང་ལོགས་ལ་དེ་འདྲའི་གི་གོ་རྟོགས་ནོར་བ་གོ་བ་ལོག་པ་ཚོམ་དེ་འདྲའི་ནང་ལོགས་ལ་སྤེལ་ཡོད་རེད། མི་སོ་སོ་སྒེར་གྱི་བརྙན་བཟོས་ནས་དེ་འདྲའི་གི་ད་བརྒྱུད་སྐུར་ངན་པ་བྱས་ཡོད་རེད། ད་དེ་སོགས་ལ་མགོ་འཐོམ་བྱས་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་འོས་མ་བླུགས་པ་དེ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་2026ལོའི་འོས་ཤོར་བ་གི་གནས་ཚུལ་གཅིག་པུ་ཅིག་ཆགས་ཀྱི་ཡོད་མ་རེད། འདི་བོད་སྤྱི་གི་རྩ་དོན་འཐབ་རྩོད་ལ་གྱོང་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དང་པོ་དེ་ལོ་རྒྱུས་ལ་ངོས་འཛིན་ནོར་བ་བྱས་པའི་གྱོང་། ལོ་རྒྱུས་ལ་ངོས་འཛིན་ནོར་བ་བྱས་པའི་གི་གྱོང་དེ་ག་རེ་རེད་ལབ་ན། ངས་ད་གིན་བཤད་པ་ནང་བཞིན་བོད་མདོ་དབུས་ཁམས་གསུམ་སྤུན་ཟླ་ཡིན་པའི་ལོ་རྒྱུས་དེ་ལ་ངོས་འཛིན་ནོར་བ་བྱས་པ། དེའི་ལོ་རྒྱུས་ལ་བརྩི་བཀུར་མ་བྱས་པ། གཉིས་པ་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལབ་ཡ་དེ་བོད་ཀྱི་ཡུལ་མི་དཀྱུས་མ་ཅིག་ཆགས་ཀྱི་ཡོད་མ་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དེ་བོད་བཙན་པོ་གི་རྒྱལ་རྒྱུད་ཀྱི་སྲས་མོ་ཅིག་ཆགས་བསྡད་ཀྱི་ཡོད་རེད། དངོས་གནས་ཀྱི་བྱས་པ་ཡིན་ན་ང་ཚོ་གི་མདོ་དབུས་ཁམས་གསུམ་ཀ་གི་སྤོབས་པ་བྱེད་དགོས་ཡ། དེ་ནི་ང་རང་ཚོ་རྒྱ་ནག་གི་བོད་པའི་ལོ་རྒྱུས་འཁྱོག་བརྗོད་བྱེད་བྱས་ནས་བོད་རྒྱ་ཁོངས་ཡིན་པ་སྒྲུབ་བསྡད་ཡག་གི་བརྒྱུད་རིམ་འདིའི་ནང་ལོགས་ལ་ལྷ་རྒྱ་རི་གི་ཁྱིམ་རྒྱུད་དེ་བོད་རྒྱལ་རབས་ཀྱི་དཔང་རྟགས་ཅིག་དང་ཁུངས་སྐྱེལ་ཅིག་དང་བོད་རང་བཙན་གྱི་ཁུངས་སྐྱེལ་ཅིག་དང་བོད་བཙན་པོ་གི་རྒྱལ་རྒྱུད་འཁྲུལ་བ་མེད་པ་ཅིག་ད་དུང་ཡང་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡོད་པ་གི་དེ་འདྲའི་གི་ཁུངས་སྣེ་ཅིག་ཆགས་ཀྱི་ཡོད་པ་དེ་ང་ཚོ་མདོ་དབུས་ཁམས་གསུམ་ཀ་གི་ངོམ་སོ་བྱེད་དགོས་ཡ། གཅེས་སྤྲས་བྱེད་དགོས་ཡ། ལྷག་པར་དུ་དབུས་གཙང་མི་མང་གི་སྤོབས་པ་བྱེད་དགོས་ཡ་གི་ཁྱིམ་རྒྱུད་ཅིག་དང་། དེ་ནི་དེ་འདྲ་གི་སྲས་མོ་ཅིག་ཆགས་ཀྱི་ཡོད་རེད། དེ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མོ་རང་མི་སྒེར་གྱི་ཅིག་ཤེས་ཡོན་འཇོན་ཐང་དེ་སོགས་ལ་བསམ་བློ་གཏོང་བ་ཡིན་ན་ལས་རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་ཧིན་དི་གི་སྐད་ཡིག་གི་ཐོག་ནས་ཡིན་ན་འདྲ། དབྱིན་ཇི་གི་སྐད་ཡིག་གི་ཐོག་ནས་ཡིན་ན་འདྲ། བོད་སྐད་ཀྱི་ཐོག་ནས་ཡིན་པ་ཡིན་ན་འདྲ། བོད་ཆེ་གང་ལྟར་བོད་པའི་སྤྱི་ཚོགས་ནང་ལོགས་དང་རྒྱལ་སྤྱིའི་སྤྱི་ཚོགས་ག་བ་ལ་ཡིན་ན་ལས་བོད་པའི་རྩ་དོན་སྤོབས་པ་ཆེན་པོ་གདེང་ཚོད་ཆེན་པོ་ནུས་པ་ཐོན་པའི་གི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་མཁན་དེ་འདྲའི་གི་གང་ཟག་ཤེས་འཇོན་གཉིས་ལྡན་ཅིག་ད་དེ་རིང་སྤྱི་འཐུས་ཀྱི་ནང་ལོགས་ནས་མར་ཟག་པ་དེ་ང་ཚོ་གི་རྩ་དོན་འཐབ་རྩོད་ལ་གྱོང་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདས་པའི་མོ་རང་བོད་མི་མང་སྤྱི་འཐུས་གནང་བའི་གི་བརྒྱུད་རིམ་ནང་ལོགས་ལ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གཅིག་པུ་ལ་བལྟས་པ་ཡིན་ན་ལས་མོ་རང་གིས་བོད་པའི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཅིག་གོ་རྟོགས་སྤེལ་བཞག་པ། བོད་རང་བཙན་ཁུངས་སྐྱེལ་གྱི་སྐད་ཆ་བཤད་བཞག་པ། བོད་མི་མང་གི་མངོན་འདོད་ཀྱི་ཐོག་ལ་འགྲེལ་བཤད་བརྒྱབ་བཞག་པ། རྒྱལ་བ་ཡིད་བཞིན་ནོར་བུ་གི་མཛད་པ་འཕྲིན་ལས་ཀྱི་ཐོག་ལ་འགྲེལ་བཤད་བརྒྱབ་བཞག་པ་དེ་ཚོ་རྩ་དོན་འཐབ་རྩོད་ལ་དགོས་ཡག་གི་འགྲེལ་བཤད་དང་ནུས་པ་ཅིག་ཆགས་བསྡད་ཡོད་རེད། ད་མ་འོངས་པ་དེའི་སྒོ་འདྲ་བོ་དེ་བཀག་བྱས་ནས་གང་ལྟར་དེའི་རྐུབ་བཀྱག་གི་ཐོག་ལ་ད་མི་སུ་སླེབས་ཡོད་པ་དེ་འདྲའི་གི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་ནུས་པ་མཉམ་པ་གི་གང་ཟག་ཅིག་སླེབས་ཡོད་རེད་དམ་མ་རེད། ལོ་རྒྱུས་ཀྱི་རྒྱབ་ལྗོངས་ཀྱི་ཐོག་ནས་ཁྱིམ་རྒྱུད་ཀྱི་ལོ་རྒྱུས་ཀྱི་ཐོག་ནས་དེ་ནས་སྐད་ཡིག་གི་གནས་ཚད་ཀྱི་ཐོག་ནས་དེ་ཚང་མ་ད་དེ་རིང་དབུས་གཙང་མི་མང་འོས་བླུག་མཁན་ཚང་མ་ལ་འགན་ཡོད་བསྡད་པ། ངས་དེ་ཉིན་འོས་བླུག་པའི་གི་བརྒྱུད་རིམ་ནང་ལོགས་ལ་ག་རེ་ཞུ་རྒྱུ་བྱུང་ངམ་ན། དེ་རིང་ང་ཚོ་འོས་འཕེན་པའི་གི་སྐབས་ལ་མི་ཡག་པོ་ཅིག་ལ་སྤྱི་འཐུས་དང་སྲིད་སྐྱོང་གི་འོས་བླུག་ཐུབ་པ་ཡིན་ན་ལོ་5གི་ནང་ལོགས་ལ་རྩ་དོན་འཐབ་རྩོད་སྒྲུབ་མཁན་གྱི་མི་ཡག་པོ་ཅིག་ཡར་འཇོག་ཐུབ་ཀྱི་ཡོད་རེད། ད་མི་ནོར་བ་ཅིག་རྩ་དོན་འཐབ་རྩོད་ལ་འགན་མི་འཁྱེར་བསྡད་མཁན། ཤེས་ཡོན་མེད་མཁན། འཇོན་ཐང་མེད་མཁན། རྒྱལ་ཞེན་མེད་མཁན་ཅིག་ཡར་སླེབས་པ་ཡིན་ན། འོས་བླུགས་པ་ཡིན་ན། ད་ལོ་5ལ་ང་ཚོ་གི་རྐུབ་བཀྱག་རྩ་ཆེན་པོ་དེ་སྒང་ལ་མི་དེ་འདྲ་གི་ནུས་པ་མེད་རྒྱུ། འཇོན་ཐང་མེད་རྒྱུ། རྒྱལ་ཞེན་མེད་རྒྱུ་ཅིག་ཡར་བཞག་པ་ཡིན་ན། དེ་ལས་ལྷག་བོད་ལ་གནོད་སྐྱེལ་ཡ་ཡོད་མ་རེད་ཞུ་བ་ནང་བཞིན། ད་ད་ལྟའི་ཆ་ལ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མར་སྤུད་ནས་རྐུབ་བཀྱག་སྒང་ལ་མི་ག་འདྲ་ག་འདྲ་སླེབས་བཞག་ད་དེ་ཚོ་ང་ཚོ་གི་རྣམ་པ་ཚོ་ལྷག་པར་དུ་འོས་བླུག་མཁན་ཚོ་གི་དངོས་གནས་ཁོ་རང་གི་ད་འགན་འཁྱེར་དགོས་ཡ་གི་གནད་དོན་ཆགས་བསྡད་ཡོད་རེད། དངོས་གནས་འགྱོད་པ་སྐྱེ་དགོས་ཡ་ངོ་གནོང་དགོས་ཡ་གི་གནས་ཚུལ་རེད། དྲང་པོ་བཤད་པ་ཡིན་ན། ད་ལྟ་དབུས་གཙང་གི་སྤྱི་འཐུས་མི་10་ཡར་བདམས་བཞག་པ་ནང་ལོགས་ནས་ཚང་མ་མ་འགྲིག་པ་རེད། མ་མཐུན་པ་རེད། འཇོན་ཐང་ཡོད་མ་རེད། ངས་དེ་ཞུ་གི་མེད། མི་10་གི་ནང་ལོགས་ལ་ཡར་འོས་བླུགས་བཞག་པ་གི་ནང་ལོགས་ལ་རྣམ་རྒྱལ་སྒྲོལ་དཀར་ནང་བཞིན་གྱི་འཇོན་ཐང་མེད་པ། ཤེས་ཡོན་མེད་པ། སློབ་སྦྱོང་མེད་པ། རྒྱལ་ཞེན་མེད་པ་གི་མི་ཡོད་རེད་དམ་མ་རེད། དེ་རྣམ་པ་ཚོ་གི་མི་10་དེ་མར་གྲངས་ཀ་བརྒྱབ་ནས་མི་རེ་རེ་གི་ལོ་རྒྱུས། སློབ་སྦྱོང་གི་རྒྱབ་ལྗོངས་བརྒྱུད་རིམ་ད་ལྟ་བར་དུ་སྤྱི་ཚོགས་ལ་ལས་ཀ་བྱེད་རྒྱུ་ཚང་མ་ལ་རྣམ་པ་ཚོ་སོ་སོ་འོས་བླུག་མཁན་གྱི་ཞིབ་བཤེར་ཅིག་བྱས་པ་ཡིན་ན། ད་ཁྱེད་རང་ཚོ་རྣམ་རྒྱལ་སྒྲོལ་དཀར་ལ་འོས་མ་བླུག་པ་དེ་སྤོབས་པ་སྐྱེ་ཡ་ཅིག་རེད་འདུག་ངོ་གནོང་ཡ་ཅིག་རེད་འདུག་དེ་སོ་སོས་སོ་སོ་ལ་རྩིས་རྒྱག་ཡ་ཅིག་རེད། འགྲོ་བ་མི་གཅིག་གི་མི་ཆོས་ཀྱི་ངོས་ནས་བསམ་བློ་གཏོང་བ་ཡིན་ན་དེ་བོད་མི་རིགས་དང་བོད་རྒྱལ་ཁབ་ལ་འགན་འཁུར་བ་ཅིག་རེད་འདུག་དང་མི་འདུག་འཇིག་རྟེན་ཕྱི་མ་ལ་བསམ་བློ་གཏོང་བ་ན་དེ་ལས་རྒྱུ་འབྲས་ལ་བརྩི་བཀུར་བྱེད་པ་ཅིག་རེད་འདུག་མི་འདུག་དེ་ཚང་མ་དྲི་བ་ཆགས་བསྡད་ཀྱི་ཡོད་རེད། དྲི་བ་དེ་དྲི་བ་ཙམ་མ་ཡིན་པ་སོ་སོས་སོ་སོ་ལ་དྲི་བ་དང་ཞུ་དག་གཏོང་དགོས་ཡ་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་ནས་དེ་རིམ་པ་གཅིག་རེད། དེ་ག་ནང་བཞིན་ST་བསོད་ནམས་སྟོབས་རྒྱལ་དང་ཚེ་རིང་མཐར་ཕྱིན་གཉིས་འདྲ་བོ་ཆ་བཞག་པ་ཡིན་ན། སློབ་སྦྱོང་ཚད་མཐོན་པོ་ཡོད་བསྡད་མཁན་གྱི་གཞོན་སྐྱེས་དངོས་གནས་ཀྱི་དེང་དུས་འཛམ་བུ་གླིང་གི་ད་གནས་རིམ་མཐོ་ཤོས་ཀྱི་ཐོག་ལ་སླེབས་བསྡད་མཁན། གནས་རིམ་མཐོ་ཤོས་ཀྱི་རིམ་པ་བར་ལ་སློབ་སྦྱོང་བྱས་ཚར་མཁན། དེ་ཡང་རྩ་དོན་འཐབ་རྩོད་དང་འབྲེལ་བ་ཡོད་པའི་གི་ཐོག་ནས་ང་ཚོ་བོད་ཀྱི་རྩ་དོན་འཐབ་རྩོད་ལ་དགོས་ཡག་གི་སློབ་སྦྱོང་གི་རིམ་པ་གི་ཐོག་ནས་སློབ་སྦྱོང་མཐར་ཕྱིན་ཚར་ཆོག་ཉམས་ཞིབ་བྱེད་ཐུབ་མཁན་གྱི་དེ་འདྲའི་གི་མི་ནུས་པ་ཅན། སློབ་སྦྱོང་གི་ནུས་པ་ཡོད་པ་ཙམ་མ་ཡིན་པ། རྒྱལ་ཁབ་ལ་རྒྱལ་ཞེན། བོད་མི་རིགས་ལ་བརྩེ་བ་དང་གཅེས་སེམས་ཚད་མཐོན་པོ་ཡོད་མཁན་གྱི་གཞོན་སྐྱེས་ཡིན་པ་དེ་ང་དོན་གྲུབ་ལྷ་དར་རྒྱུས་ཡོད་པའི་ཆ་ནས་ཞུ་གི་ཡོད་རེད། ང་དོན་གྲུབ་ལྷ་དར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་བྱེད་པའི་སྐབས་ལ་ST་བསོད་ནམས་སྟོབས་རྒྱལ་དང་ཚེ་རིང་མཐར་ཕྱིན་ཁོང་ཚོ་ལྡི་ལི་ལ་མཐོ་སློབ་འགྲིམ་བཞིན་པའི་གི་གཞོན་སྐྱེས་རེད། སྐབས་དེ་དུས་ང་ཟས་བཅད་ངོ་རྒོལ་སྔ་རྗེས་ལ་བསྡད་པའི་བརྒྱུད་རིམ་ནང་ལོགས་ལ། གོམ་བགྲོད་སྔ་རྗེས་ལ་ཕྱིན་པའི་བརྒྱུད་རིམ་ནང་ལོགས་ལ། རྒྱ་གར་གྱི་རྒྱལ་ས་ཇན་ཏར་མན་ཏར་ལ་ང་ཚོ་གི་ཟླ་བ་ནས་ཟླ་བ་མཐུད་བྱས་ནས་ཐེ་ལ་ནང་ལོགས་ལ་ལས་འགུལ་སྤེལ་བའི་སྐབས་ལ། ཁོང་ཚོ་ཡང་ཐེ་ལ་ནང་ལོགས་ལ་མར་མཉམ་དུ་ཐོན་ནས་ལས་འགུལ་སྤེལ་བསྡད་མཁན། ཏི་ཧར་ཇེལ་གྱི་བཙོན་ཁང་ནང་ལོགས་ལ་ང་ཚོ་མཉམ་དུ་བཙོན་ཁང་ནང་ལོགས་ལ་གྲངས་ཀ་མང་པོ་བཙོན་ཁང་ནང་ལོགས་ལ་འཛུལ་མྱོང་མཁན་གྱི་མི། ག་ས་གི་རྒྱལ་ཞེན་ཡོད་པ། ག་ས་གི་འཐབ་རྩོད་ལ་བརྩེ་བ་ཡོད་པ། བོད་མི་རིགས་ལ་བརྩེ་བ་ཡོད་པ་དེ་ངས་ཧ་གོ་གི་ཡོད་པའི་ཆ་ནས། ཁོང་ཚོ་འདྲ་བོ་དེ་རིང་འོས་མ་ཐོབ་པ་དེ་ང་དོན་གྲུབ་ལྷ་དར་གྱི་ཕངས་སེམས་ཙམ་མ་ཡིན་པར། འདི་བོད་སྤྱི་གི་རྩ་དོན་འཐབ་རྩོད་ལ་གྱོང་ཆེན་པོ་ཅིག་ཡིན་པའི་ཚོར་བ་གི་ཐོག་ནས། འདིའི་གི་ཚོར་བ་འདི་དང་། འདིའི་གི་ལོ་རྒྱུས་ཀྱི་སྐྱོ་གར་འདི་དང་ལོ་རྒྱུས་ཀྱི་ཕམ་ཁ་འདི་ངའི་སྙན་ལམ་ལ་འཇོག་དགོས་ཡ་འདི་ཡང་། ད་ལྟ་འོས་བླུག་མཁན་དེ་ཚོ་གི་ནག་ཉེས་ལ་ར་སྤྲོད་ཙམ་མ་ཡིན་པ། མ་འོངས་པ་ཡང་བསྐྱར་ཡོང་རྒྱུའི་འོས་ནང་ལོགས་ལ་ང་ཚོ་འདི་འདྲ་བྱས་ནས་མུ་མཐུད་ཕྱིན་པ་ཡིན་ན། བོད་སྤྱི་ལ་འགན་མ་འཁུར་བ་མ་ཟད། སོ་སོ་རང་ཉིད་མི་སྒེར་གྱི་རང་དབང་དམངས་གཙོ་གི་འོས་བསྡུའི་རིན་ཐང་དེ་ལ་བརྩི་བཀུར་མ་བྱས་པ་དང་། སོ་སོས་སོ་སོ་གི་རིན་ཐང་དང་དྲང་བདེན་ལ་བརྩི་བཀུར་མ་བྱས་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་འདི་འདྲ་གི་བརྙན་དེ་ཚོ་བཟོ་ཡ་འདི་མི་མང་པོ་ཅིག་གི་བློ་ལ་བབ་མདོག་ཁ་བོ་མ་རེད་དེ། བོད་སྤྱི་བ་ལ་འགན་ཅིག་འཁུར་བའི་གི་ཐོག་ནས། ང་མི་དེ་ཚོ་ལ་རྒྱུས་ཡོད་པའི་གི་ཆ་ནས། སོ་སོའི་སེམས་ཀྱི་ཚོར་བ་འདི་སྦས་བཞག་པ་ཡིན་ན་འགྲིག་གི་མེད་པའི་ཆ་ནས། ངས་དེ་རིང་སྙན་ལམ་ལ་སྐད་ཆ་འདི་བཤད་དགོས་ཡ་གི་རྒྱུ་མཚན་དེ་རེད། དངོས་གནས་བྱས་པ་ཡིན་ན། བོད་པ་གཞོན་སྐྱེས་ཅིག་གིས་བོད་མདོ་དབུས་ཁམས་གསུམ་ལ་མཉམ་དུ་དཔུང་གདང་སྦྲེལ་ལག་པ་སྦྲེལ་བྱས་ནས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནང་བཞིན་གྱི་ཆོལ་ཁ་གཞན་དག་མཉམ་དུ་མཐུན་པའི་ལག་གདང་སྦྲེལ་ཐུབ་ཀྱི་ཡོད་ན། དེ་ལ་བསྔགས་བརྗོད་བྱེད་དགོས་ཡ། ཨོ། ཁོ་གིས་མདོ་དབུས་ཁམས་གསུམ་ཀ་གཅིག་ཏུ་སྦྲེལ་ཐུབ་ཀྱི་འདུག་སོ་སོའི་ཆོལ་ཁ་ཙམ་མ་ཡིན་པར་ཆོལ་ཁ་གཞན་དག་གི་མི་ལ་ཡང་སྤུན་ཟླ་གི་འདུ་ཤེས་བྱེད་ཀྱི་ནས། ད་ཅིག་རྡོག་རྩ་གཅིག་སྒྲིལ་བཟོ་ཐུབ་ཀྱི་འདུག་བསམ་བྱས་ནས་ཡར་གོང་ལ་བསྐོར་དགོས་ཡ། བདག་པོ་རྒྱག་དགོས་ཡ། དེ་ཚོ་ལ་ཆེ་མཐོང་དགོས་ཡ་གི་གནས་ཚུལ་རེད་དེ། ང་ཚོ་འདྲེ་ཤར་སྒོ་དང་ཀླུ་ནུབ་སྒོ་ལབ་པ་ནང་བཞིན་དཀར་ནག་གོ་ལྡོག་བྱེད་ཀྱི་ནས། རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ནས། ཆོལ་ཁ་གཞན་དག་མཉམ་དུ་ལས་ཀ་བྱེད་པ་དེ་ནག་ཉེས་ལ་བརྩི་བྱས་ནས། འོས་མ་བླུག་ལབ་བྱས་ནས་གོ་རྟོགས་ལོག་པ་སྤེལ། གོ་རྟོགས་ལོག་པ་སྤེལ་ས་དེ་ཚོ་གི་ཡང་གང་ལྟར་གྱི་གོ་རྟོགས་ལོག་པ་དེ་འོག་ལ་ཕྱིན་ནས། སོ་སོའི་རྣམ་དཔྱོད་བེད་སྤྱོད་མ་གཏོང་བ་བྱས། བོད་སྤྱི་ལ་འགན་མ་འཁུར་བ་བྱས་བྱས་ནས། ད་དེ་རིང་གི་གྲུབ་འབྲས་འདི་བྱུང་བ་རེད། འདིའི་གྲུབ་འབྲས་ཀྱི་འོས་བསྡུ་གི་གྲུབ་འབྲས་འདི་གི་གཞོན་སྐྱེས་དེའི་གསུམ་དེ་ལ་དམིགས་བསལ་གྱི་གྱོང་རག་འགྲོ་ཡ་ཟེར་གྱི་ཡོད་མ་རེད། ཁོང་ཚོ་གི་ལྟོ་རྒྱབ་དེ་སྤྱི་འཐུས་ཀྱི་རྐུབ་བཀྱག་ལ་བརྟེན་དགོས་ཡ་གི་གཞོན་སྐྱེས་དེ་འདྲ་མ་རེད། དེང་དུས་སློབ་སྦྱོང་གི་ཐོག་ནས་སོ་སོའི་ཁ་སོ་སོས་གསོ་ཡག་གི་སློབ་སྦྱོང་དང་འཇོན་ཐང་ནུས་པ་ཡོད་མཁན་གྱི་གཞོན་སྐྱེས་རྐྱང་རྐྱང་རེད། གྱོང་དེ་ག་རེ་བྱུང་རེད་ལབ་ན། རྩ་དོན་འཐབ་རྩོད་ཀྱི་ཐོག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྡིངས་ཆ་གལ་ཆེན་པོ་དེའི་ཐོག་ལ་གཞོན་སྐྱེས་དེ་འདྲ་འདྲ་བོ་ཡར་སླེབས་མ་ཐུབ་པ་དེ་ང་ཚོ་བོད་སྤྱིའི་གྱོང་གུད་རེད། དངོས་གནས་བྱས་པ་ཡིན་ན་དབུས་གཙང་ཆོལ་ཁ་གི་མི་མང་གི་གཞོན་སྐྱེས་དེ་ཚོ་སོ་སོའི་ཆོལ་ཁ་གི་སྤོབས་པ་དང་བརྗིད་ཆགས་ཅིག་ལ་བརྩི་བྱས་ནས་གྲོས་ཚོགས་ནང་ལོགས་ལ་ཡར་གཏོང་ཐུབ་ཡོད་པ་ཡིན་ན། མ་འོངས་པར་གྲོས་ཚོགས་འཚོགས་ཡོང་བའི་སྐབས་ལ་ཁོང་ཚོ་གི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་གླེང་སློང་རེ་རེ་དང་སྐད་ཆ་རེ་རེ་གི་གནད་དོན་གྱི་ཐོག་ནས་དབུས་གཙང་མི་མང་ལ་སྤོབས་པ་སྐྱེ་བཅུག་ཡ། དགའ་བ་སྐྱེ་བཅུག་ཡ། མ་འོངས་པའི་ནང་དབུས་གཙང་གི་གཞོན་སྐྱེས་ཚོ་ལ་མིག་དཔེ་ཡར་ལྟ་བྱེད་ས་གི་མི་སྣ་གཅིག་གྲོས་ཚོགས་ནང་ལོགས་ལ་ཡར་སྐྱེལ་ཐུབ་ཀྱི་ཡོད་རེད། ད་དེ་མ་བྱས་པའི་རྐྱེན་གྱིས་ནི་དབུས་གཙང་གི་གཞོན་སྐྱེས་དེ་འདྲ་གི་འབུར་དུ་ཐོན་པ་དེ་ཚོ་ད་རྡོག་པའི་འོག་ལ་མར་བརྫིས་པ་དེ། རྩ་དོན་འཐབ་རྩོད་ལ་གྱོང་གུད་རེད་ལ། དབུས་གཙང་ཆོལ་ཁ་རང་ཉིད་ཀྱི་གྱོང་གུད་དང་ཕམ་ཁ་ཅིག་ཆགས་བསྡད་ཡོད་རེད། དེ་ཧ་གོ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ངས་ཁོང་ཚོ་གཞོན་སྐྱེས་ཡིན་པ་ཙམ་གྱིས་ཁོང་ཚོ་ལ་འོས་བླུག་དགོས་རེད། གཞོན་སྐྱེས་ཡིན་པ་ཙམ་གྱིས་ཁོང་ཚོ་ཡར་བླུག་དགོས་རེད་དེ་ཞུ་གི་མེད། ད་ལོ་གཞོན་སྐྱེས་ཀྱི་འོས་མི་གི་ནང་ལོགས་ལ་སྐབས་འཚོལ་རིང་ལུགས་པ་དེ་འདྲ་ཡང་འདུག་སོ་སོ་ལས་གནས་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ལས་ཀ་བྱེད་བཅུག་པའི་སྐབས་ལ་རྩ་དོན་འཐབ་རྩོད་ཀྱི་ཐོག་ལ་འགན་མི་འཁྱེར་བསྡད་མཁན། སྐབས་འཚོལ་རིང་ལུགས་པ་བཟོ་བསྡད་མཁན། རྩ་དོན་འཐབ་རྩོད་ཀྱི་ཐོག་ལ་འགན་འཁྱེར་མཁན་བློས་གཏོང་བྱེད་མཁན་དེ་ཚོ་ལ་ནག་པོ་བཟོ་བསྡད་མཁན་གྱི་ཧམ་སེམས་ཅན་ངོ་ཚ་ཁྲེལ་མེད་དེ་འདྲ་ཡང་འོས་མི་ནང་ལོགས་སླེབས་ཡོད་རེད་དེ། སྟབས་ཡག་ནས་དེ་ཚོའི་གྲས་དེ་དངོས་གཞི་གི་ནང་ལོགས་ལ་སླེབས་མི་འདུག་དེ་འདྲའི་བསམ་བློ་གཏོང་བ་ཡིན་ན་ཡང་རྒྱ་ཆེའི་མི་མང་གི་ནང་ལོགས་ལ་དཀར་ནག་དབྱེ་བ་ཕྱེ་ཐུབ་ཀྱི་ཡོད་པ་གི་གནས་ཚུལ་གཅིག་རེ་བ་གཅིག་མཐོང་བསྡད་པའི་གནད་དོན་རེད། ངས་ཁོང་ཚོ་ལ་འོས་མ་ཐོབ་པ་དེ་གྱོང་གུད་རེད། ཁོང་ཚོ་ལ་འོས་བླུག་དགོས་རེད་ལབ་ཡ་དེ་ཁོང་ཚོ་གཞོན་སྐྱེས་ཡིན་པའི་རྒྱུ་མཚན་གཅིག་པུ་བཤད་ཀྱི་མེད། ཁོང་ཚོ་གི་གཟུགས་པོ་གཞོན་སྐྱེས་ཡིན་པ་ནང་བཞིན་ཁོང་ཚོ་གི་བསམ་བློ་དེ་གཞོན་སྐྱེས་ཀྱི་བསམ་བློ་ཅིག་ཡོད་རེད། གསར་བརྗེ་གི་བསམ་བློ། དེང་དུས་ཀྱི་བསམ་བློ། རྒྱལ་ཞེན་གྱི་བསམ་བློ། གུ་ཡངས་ཀྱི་བསམ་བློ། རྡོག་རྩ་ཆིག་སྒྲིལ་གྱི་བསམ་བློ། དེ་འདྲའི་གི་གཞོན་སྐྱེས་དེ་ང་ཚོ་བོད་ལ་ད་ལྟའི་སྐབས་ལ་དགོས་ཡ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཁོང་ཚོ་ཡར་མ་སླེབས་པ་དེ་ང་ཚོ་ཕངས་སེམས་སྐྱེ་དགོས་ཡ་གི་གནད་དོན་ཅིག་རེད་ལབ་དགོས་ཡ་གི་རྒྱུ་མཚན་དེ་རེད། ད་ང་རང་ཚོ་བོད་མི་མང་། བོད་མི་རིགས། བོད་རྒྱལ་ཁབ་ལ་དེ་འདི་ལས་སྡུག་པའི་གི་གནད་དོན་གཅིག་གི་ནང་ལོགས་ལ་འགྲོ་ཡ་ཡོད་མ་རེད་ད། ང་ཚོ་རྒྱལ་ཁབ་ཤོར། མི་རིགས་མི་མང་ཁ་འཐོར། རྒྱལ་ཁབ་བཅུ་ཕྲག་མང་པོ་ཅིག་ལ་ང་ཚོ་གི་བཙན་བྱོལ་མི་མང་དེ་སྲན་མ་རྩིག་པ་ལ་བརྡལ་བ་ནང་བཞིན་འཐོར་བསྡད་པའི་གི་གནད་དོན་འདིའི་ནང་ལོགས་ལ། ད་ང་རང་ཚོ་རྡོག་རྩ་གཅིག་སྒྲིལ་གྱི་བསམ་བློ་དེ་བརྟན་པོ་ཅིག་མེད་པ་ཡིན་ན། ད་དུང་ཡང་འདི་འདྲའི་བྱེད་ཀྱི་ནས་ཆོལ་ཁ་དང་གྲུབ་མཐའ་གི་ཆགས་སྡང་བྱེད་བསྡད་པ་ཡིན་ན། ད་ང་རང་ཚོ་གིས་ནམ་ཡང་ནུས་པ་མཉམ་སྤུངས་བྱེད་ཐུབ་ཀྱི་མ་རེད། ནམ་ཡང་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་ཀྱི་མ་རེད། ཁ་སང་དེ་རིང་ཡིན་པ་ཡིན་ན་ལས་སྤྱི་ཚོགས་ནང་ལོགས་ལ་མ་འགྲིག་པ་གཅིག་བྱུང་བ་དང་ལམ་སང་དེའི་རྒྱབ་ལོགས་ལ་ཆོལ་ཁ་ཁྲིད་བྱས་ནས་ཆོལ་ཁ་གི་གནས་ཚུལ་ལ་བཟོ་བསྡད་ཡག་གི་གནས་ཚུལ་འདི་ཚོ་ཧ་ལས་པའི་གི་ཐབས་སྡུག་པོ་རེད། དེ་ཡང་ཤེས་ཡོན་ཅན་དེ་ཚོ་གིས་བོད་པའི་ནང་ལོགས་ལ་ཕྲན་བུ་མ་འགྲིག་པའི་རྒྱུ་མཚན་གྱིས་སོ་སོའི་རྒྱབ་ལོགས་ལ་ཆོལ་ཁ་དང་གྲུབ་མཐའ་ཁྲིད་བྱས་ནས་བོད་པའི་སྤྱི་ཚོགས་འདི་ཆོལ་ཁ་གི་དང་གྲུབ་མཐའ་གི་ཐོག་ནས་མུ་མཐུད་ནས་གཏོར་བརླག་གཏོང་བསྡད་ཡ་འདི་ལོ་རྒྱུས་ཀྱི་ནག་ཉེས་ཆེན་པོ་ཅིག་བསགས་ཀྱི་ཡོད་རེད། ང་ཚོ་ལ་དགོས་ཡ་དེ་གྲུབ་མཐའ་དང་ལུང་ཚན་གྱི་ཆགས་སྡང་དེ་མ་རེད། ང་ཚོ་ལ་དགོས་ཡ་དེ་རྒྱ་ནག་ལ་འཁོན་སེམས། བོད་མི་རིགས་ལ་ཞེན་ཁོག་བོད་པ་གཅིག་ཡིན་བསམ་པའི་གི་འདུ་ཤེས་དེ་དགོས་ཀྱི་ཡོད་རེད། དེ་གཞོན་སྐྱེས་ཚོ་གི་འགན་ཆགས་བསྡད་ཀྱི་ཡོད་རེད། གཟུགས་པོ་གཞོན་སྐྱེས་ཡིན་པ་ནང་བཞིན་བསམ་བློ་གཞོན་སྐྱེས་ཀྱི་བསམ་བློ་ཅིག་འཁྱེར་བྱས་ནས་བོད་ཀྱི་མ་འོངས་པ་ལ་མདུན་ལམ་ཅིག་བཟོ་ཡ་དེ་བོད་པའི་གཞོན་སྐྱེས་ཚོ་ལ་འགན་ཡོད་རེད། སྔོན་མའི་མི་གོང་མ་ཚོ་གིས་མི་ཐོག་གོང་མ་ཚོ་གིས་ལུང་ཚན་གྱི་ཞེན་ཁོག་བཙུགས། གྲུབ་མཐའ་གི་ཆགས་སྡང་བཙུགས་བྱས་ནས་བོད་དེ་འདི་འདྲ་གི་ཁ་འཐོར་དགུ་འཐོར་ཕྱིན་པ་དེའི་ཆགས་སྡང་གི་འོག་ལ་གཞོན་སྐྱེས་ཚོ་ཡང་མུ་མཐུད་འགྲོ་བྱས་ནས། གཟུགས་པོ་གཞོན་སྐྱེས་ཡིན་པ་ཡིན་ན་ལས་བསམ་བློ་རྒན་གོག་གི་བསམ་བློ་དེ་རང་འཇགས་འཁྱེར་ནས་ཡོང་བ་ཡིན་ན། བོད་སྤྱི་ལ་མདུན་ལམ་བཟོ་ཐུབ་ཀྱི་མ་རེད་ལ་སོ་སོའི་མི་ཚེའི་རིན་ཐང་ཡང་རྩོད་ལེན་བྱེད་ཐུབ་ཀྱི་མ་རེད། དེ་བོད་པའི་གཞོན་སྐྱེས་ཚོ་གིས་བསམ་བློ་གཏོང་དགོས་ཀྱི་ཡོད་རེད། ད་ལྟ་ངས་བཤད་བསྡད་ཡག་གི་དབུས་གཙང་གི་གཞོན་སྐྱེས་གསུམ་དེ་འོས་ཤོར་བ་ཡིན་ན་ལས་གཟི་བརྗིད་ལྡན་པའི་ཐོག་ནས་ཤོར་སོང་། ང་དེ་གི་བློ་ཁ་ཁེངས་ནས་བསྡད་ཡོད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ་ཆ་བཞག་པ་ཡིན་ན་སྤྱི་འཐུས་བྱེད་པའི་གི་བརྒྱུད་རིམ་གི་ནང་ལོགས་ལ་བོད་པའི་རྡོག་རྩ་གཅིག་སྒྲིལ་ལ་འགན་འཁྱེར། ལུང་ཚན་དང་གྲུབ་མཐའ་གི་ཆགས་སྡང་མ་ཚོགས་པར་བོད་རང་བཙན་འཐབ་རྩོད་བྱེད་ཀྱི་ནས། སྤྱི་འཐུས་གཅིག་གི་འགན་ཚུལ་བཞིན་དུ་འཁྱེར་བ་འཁྱེར། བརྒྱུད་རིམ་དེའི་ནང་ལོགས་ནས་རང་བཙན་གྱི་འབོད་སྒྲ་དེ་གསོན་པོ་ཉར་བྱས་ནས། སྤྱི་འཐུས་ཤོར་བ་ཡིན་ན་ལས་ཤོར་བ་དེ་གཟི་བརྗིད་ལྡན་པ་གི་ཐོག་ནས་ཤོར་ཡོད་རེད། དེ་ག་ནང་བཞིན་ST་བསོད་ནམས་སྟོབས་རྒྱལ་ཡིན་པ་འདྲ་བོ་ཆ་བཞག་པ་ཡིན་ན་སྤྱི་འཐུས་ཀྱི་བགྲོ་གླེང་གི་བརྒྱུད་རིམ་ནང་ལོགས་ལ་སྔོན་མ་བོད་རང་བཙན་གྱི་བསམ་བློ་བོད་རང་བཙན་གྱི་ཐོག་ལ་འཐབ་རྩོད་བྱེད་མཁན་ཅིག་རེད་ཁོ་རང་། དེ་རིང་འོས་བསྡུ་གི་དྲིལ་བསྒྲགས་ཀྱི་བརྒྱུད་རིམ་གྱི་ནང་ལོགས་ལ་སྤོབས་པ་ཆེན་པོ་གི་ཐོག་ནས་གདེང་ཚོད་ཆེན་པོ་གི་ཐོག་ནས་བོད་རང་བཙན་གྱི་འདུན་པ་བཤད། བོད་རང་བཙན་གྱི་རྒྱུ་མཚན་བཤད་བྱས་ནས་སྡིངས་ཆ་གི་ཐོག་ནས་ཁ་མར་བསྐོར་བྱས་ནས་ ཁ་མར་བསྐུར་བའི་གི་སྐབས་ལ་རང་བཙན་གྱི་འབོད་སྒྲ། རང་བཙན་གྱི་མངོན་འདོད། རང་བཙན་གྱི་འཐབ་རྩོད་དེ་བཤད་བྱས་ནས། སོ་སོ་གི་རྐུབ་བཀྱག་ཅིག་གི་ཆེད་དུ་རང་བཙན་བཙོང་ཡོད་མ་རེད། གནད་དོན་དེ་འདྲ་ཅིག་གི་ཐོག་ནས་མི་སྒེར་གྱི་ལ་རྒྱ། འཐབ་རྩོད་ཀྱི་ལོ་རྒྱུས་སྲུང་སྐྱོབ་བྱེད་ཀྱི་ནི་སྤྱི་འཐུས་ཤོར་བ་ཡིན་ན་ལས་སྤོབས་པ་གི་ཐོག་ནས་གཟི་བརྗིད་ཀྱི་ཐོག་ནས་ཤོར་ཡོད་རེད་མ་གཏོགས། བློ་ཕམ་དགོས་ཡག་གི་གནས་ཚུལ་གང་ཡང་མ་རེད། ཚེ་རིང་མཐར་ཕྱིན་འདྲ་བོ་ཆ་བཞག་པ་ཡིན་ན་དེ་ག་རང་རེད། སོ་སོའི་རྩ་དོན་འཐབ་རྩོད་ཀྱི་འགན་འཁྲི་དང་ལྟ་བ་ལངས་ཕྱོགས་བརྟན་པོ་བཟུང་བའི་གི་ཐོག་ནས། དེང་དུས་འཛམ་བུ་གླིང་གི་དུས་རབས་21པ་གི་ཆབ་སྲིད་མི་སྣ་ཚོ་གི་འོས་བསྡུ་གི་དྲིལ་བསྒྲགས་ཅིག་བྱེད་ཡག་གི་དྲིལ་བསྒྲགས་ཀྱི་ལམ་ལུགས་གསར་པ་དེ་ཚོ་བོད་པའི་སྤྱི་ཚོགས་ནང་ཚུར་འཁྱེར་ཡོང་གི་ནས། ས་ར་ལུང་ག་ལ་མར་སྤོབས་པ་ཆེན་པོའི་ཐོག་ནས་མར་དོན་བྱས་ནས། ང་སྤྱི་འཐུས་ལ་ལངས་གི་ཡོད། ངའི་འདུན་པ་འདི་ཡིན། ངའི་འཆར་གཞི་འདི་ཡིན། ངའི་སྲིད་ཇུས་འདི་ཡིན་ལབ་བྱས་ནས་སྤོབས་པ་ཆེན་པོ་གི་ཐོག་ལ་སྤྱི་ཚོགས་ནང་ལོགས་ལ་མར་དོན། སྤྱི་ཚོགས་ཀྱི་སྲང་ལམ་ནང་ལོགས་ལ་མར་དོན་བྱས་ནས་སོ་སོའི་ངོ་གདོང་དེ་སྤོབས་པ་ཆེན་པོ་གི་ཐོག་ནས་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ལངས་ཐུབ་པ། དམངས་གཙོ་གི་རང་དབང་ལོངས་སུ་སྤྱོད་བྱས་ནས་སྤྱི་ཚོགས་ནང་ལོགས་ལ་མིག་དཔེ་བཟང་པོ་ཅིག་བསྟན་སོང་། དེ་ག་རང་རྒྱལ་ཁ་རེད། གྲུབ་འབྲས་རེད། དེ་འདྲའི་བཅས་ཀྱི་ཐོག་ནས་འོས་ཤོར་བ་ཡིན་ན་ལ་འགྱོད་པ་ཟེར་གྱི་ཡོད་མ་རེད། ང་དོན་གྲུབ་ལྷ་དར་མི་སྒེར་ལ་སྔོན་མ་ནས་འབྲེལ་བ་ཡོད་བསྡད་མཁན། རྩ་དོན་འཐབ་རྩོད་ཀྱི་ཐོག་ནས་རེ་བ་ཡིད་ཆེས་ཡོད་བསྡད་མཁན་གྱི་སྔ་རྗེས་ཀྱི་སྤྱི་འཐུས་འོས་མི་ལངས་མཁན་མང་པོ་གི་འབྲེལ་བ་བྱས་མྱོང་། ཁོང་ཚོ་ལ་ངས་འབྲེལ་བ་བྱེད་པའི་སྐབས་ལ་དེ་ག་རང་ཞུ་མྱོང་། འོས་ཐོབ་ཀྱི་ཡོད་ན་འདྲ། ཤོར་གྱི་ཡོད་ན་འདྲ། སོ་སོའི་རྩ་དོན་འཐབ་རྩོད་དང་། རང་བཙན་གྱི་འདུན་པ་དང་ལྟ་བ་དང་བསམ་བློ་དེ་བློས་གཏོང་རུང་གི་མ་རེད། རང་བཙན་གྱི་བསམ་བློ་དང་ལྟ་བ་དང་སྐད་ཆ་དེ་བློས་མ་གཏོང་བའི་ཐོག་ནས་འོས་ཤོར་བ་ཡིན་ན་ལས་གཟི་བརྗིད་རེད་སྟེ། རང་བཙན་འཐབ་རྩོད་དེ་བཙོང་བྱས་ནས་རྩ་དོན་ལངས་ཕྱོགས་དེ་ཆུ་ལ་གཡུག་བྱས་ནས་འོས་ཐོབ་པ་ཡིན་ན་ལས་དེ་ཐོབ་ཡག་གི་རིན་ཐང་ཡོད་མ་རེད་ཟེར་ངས་ལབ་མྱོང་། དེ་རིང་གི་འོས་བསྡུ་བརྒྱུད་རིམ་ཙམ་མ་རེད། སྐབས་སྔོན་མ་དེ་བ་ལ་དེ་འདྲ་ལབ་མྱོང་། དེ་འདྲ་ལབ་ས་གི་མི་ཁ་ཤས་འོས་ཐོབ་ཡོད་རེད། ཁ་ཤས་ཤོར་ཡོད་རེད། འོས་ཐོབ་གི་ཡོད་ན་འདྲ། ཤོར་གི་ཡོད་ན་འདྲ། མི་གཅིག་གི་མི་གཞི་རིན་ཐང་གི་ངོས་ནས། བོད་ཀྱི་བུ་ཕྲུག་ཅིག་གི་རྩ་དོན་འཐབ་རྩོད་ཀྱི་འགན་འཁྲི་གི་ངོས་ནས། བོད་རང་བཙན་གྱི་ལྟ་བ་དེ་བརྟན་པོ་ཉར་བྱས་ནས། དེ་སྤོབས་པ་ཆེན་པོ་གི་བགྲོ་གླེང་བྱེད་བྱས་ནས་འོས་ཤོར་བ་ཡིན་ན་ལས། དེ་ངོ་ཚ་དགོས་ཡ་ཅིག་མ་རེད། དེ་གཟི་བརྗིད་ཅིག་རེད། འོས་བླུག་མཁན་གྱི་གང་ཟག་དེ་འདྲ་འདྲ་བོ་ལ་འོས་བླུག་མ་ཐུབ་ཡ་དེ་གོ་སྐབས་རྩ་ཆེན་པོ་ཅིག་ཤོར་གྱི་ཡོད་རེད། མི་ཡི་རིན་ཐང་ལྟ་མ་ཤེས་པ་རེད། ད་དེ་ཁེ་གྱོང་འདྲ་བོ་དེ་འོས་བླུག་ས་གི་གྱོང་གུད་རེད་འདུག་བས། འོས་བླུག་མཁན་གྱི་གྱོང་གུད་རེད་འདུག་དེ་ལོ་རྒྱུས་ཀྱི་ཐག་བཅད་ཡ་ཅིག་རེད་ལ། དེ་བས་ཀྱང་འོས་བླུག་མཁན་སོ་སོས་སོ་སོ་ལ་ཞིབ་བཤེར་དང་ཞུ་དག་དགོས་ཡ་གི་གནད་དོན་ཅིག་རེད། སྤྱིར་བཏང་ང་ཚོ་གི་འོས་བསྡུ་གི་ལམ་ལུགས་དང་བརྒྱུད་རིམ་འདི་ལ་འགྱུར་བ་ཆེན་པོ་ཅིག་དགོས་ཀྱི་ཡོད་པ་དེ་ད་ད་ལོ་གསལ་པོ་ཞེ་པོ་ཅིག་ང་ཚོ་ར་འཕྲོད་ཡོད་རེད། མ་འོངས་པ་ལ་འོས་བསྡུའི་ལམ་ལུགས་དང་འོས་བསྡུའི་སྒྲིག་གཞི་ལ་ཁ་གསལ་པོ་གི་འགྱུར་བ་དང་གསར་བརྗེ་ཅིག་མ་བྱུང་བ་ཡིན་ན། ད་ང་རང་ཚོ་ད་ལྟའི་འོས་བསྡུ་གི་བརྒྱུད་རིམ་དང་ཁོར་ཡུག་འདིའི་ནང་ལོགས་ལ་དེ་ནི་རྒྱལ་ཞེན་ཅན་དང་འཐབ་རྩོད་དང་འགན་སེམས་ཅན་གྱི་རྣམ་དཔྱོད་ཅན་དེ་ཚོ་ལ། ད་ཁོང་ཚོ་གིས་ག་འདྲ་བྱས་ནས་བཀག་པ་ཡིན་ན་བཀག་ས་གི་ལམ་ཁ་མང་པོ་ཡོད་བསྡད་པའི་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་མ་འོངས་པ་དཔེ་ཆ་བཞག་པ་ཡིན་ན་ས་གནས་ཀྱི་འོས་བསྡུའི་འགན་འཛིན་དེ་ས་གནས་དེ་གི་དོན་གཅོད་དང་ས་གནས་འགོ་འཛིན་གྱི་བྱེད་ཡ་དེ་ཚོ་ད་རྩ་བ་ཉིད་ནས་དངོས་གནས་ཀྱི་དམངས་གཙོ་གི་ལམ་ལུགས་དང་མ་མཐུན་པ་ཅིག་རེད་དྲན་གྱི་འདུག་ཁོ་ས་གནས་ཀྱི་འོས་བསྡུའི་འགན་འཛིན་དེ་རང་བཞིན་གྱི་དོན་གཅོད་ཁག་དང་ས་གནས་ཀྱི་འགོ་འཛིན་ཆགས་ཡོང་དུས་ཙམ་པ་ལ་དེ་ད་ལྟའི་གི་གཞུང་འཛིན་ལ་རང་བཞིན་གྱི་ཁེ་ཕན་ཡོད་བསྡད་པའི་གི་གནད་དོན་ཆགས་བསྡད་ཡོད་རེད། འདི་ཚོ་མ་འོངས་པ་རྩ་ཁྲིམས་ཀྱི་ནང་ལོགས་ལ་འགྱུར་བ་གཏོང་དགོས་ཡ་ངེས་པར་དུ་འགྱུར་བ་གཏོང་དགོས་ཡ་གི་གནད་དོན་རེད། དེ་ག་ནང་བཞིན་ང་ཚོ་གི་འོས་བསྡུ་གི་དྲིལ་བསྒྲགས་ཀྱི་བརྒྱུད་རིམ་ནང་ལོགས་ལ་བོད་རྒྱལ་ཁབ་ཀྱི་རྒྱལ་དར་བེད་སྤྱོད་གཏོང་མ་ཆོག་ཡ། ལས་ཤོག་གི་ཐོག་ལ་ཡིན་པ་ཡིན་ན་འདྲ། གང་ལྟར་ད་ཁ་གསལ་ལ་མི་གསལ་ལ་གི་ཐོག་ནས་ད་ད་ལྟའི་གི་འོས་བསྡུ་གི་2016གི་འོས་བསྡུའི་བརྒྱུད་རིམ་ནང་འདྲ་བོ་ཆ་བཞག་པ་ཡིན་ན་ལས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མི་ལ་ལངས་མཁན་གྱི་བོད་པའི་རྒྱལ་དར་བེད་སྤྱོད་གཏོང་མ་ཆོག་ཡ་དེ་ཚོ་ད་འཛམ་བུ་གླིང་གི་དམངས་གཙོའི་ལམ་ལུགས་སུ་གང་ལ་མེད་ཆོག་གི་ད་ལམ་ལུགས་ནོར་བ་ཅིག་འདི་འདྲའི་གི་ཁྲིམས་སྒྲིག་གཞི་བཟོ་མཁན་དེ་ཚོ་ད་དངོས་གནས་ཀྱི་འགྲོ་སྟངས་མགོ་མ་ཚོས་ནས་བཟོས་པ་ཡིན་ན་གནས་ཚུལ་ལོགས་ཀ་རེད། འགྲོ་སྟངས་མགོ་ཚོས་ནས་བཟོས་པ་ཡིན་ན་ད་རྒྱ་ནག་ལ་དགོས་ཡ་རང་ཆགས་བསྡད་ཡོད་རེད། འདི་ཚོ་རྒྱུ་མཚན་ག་རེ་ཅིག་རེད་ལབ་ན་འཛམ་བུ་གླིང་གི་དམངས་གཙོའི་ཡུལ་གྲུ་ག་འདྲ་ཅིག་ཡིན་པ་ཡིན་ནའི་རྒྱལ་ཡོངས་ཀྱི་འོས་བསྡུ་དེ་རྒྱལ་ཁབ་དེ་ལ་རྒྱལ་ཞེན་གྱི་གོ་རྟོགས་སྤེལ་ཡག་གི་ད་དུས་སྟོན་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། འོས་བསྡུ་གི་དུས་ཚིགས་དེ་རང་དབང་དམངས་གཙོ་གི་ལུང་པ་ཚང་མ་གི་ཆབ་སྲིད་ཀྱི་དུས་སྟོན་ཆེ་ཤོས་དེ་ལ་བརྩི་གི་ཡོད་རེད། ཆབ་སྲིད་ཀྱི་དུས་སྟོན་ཆེ་ཤོས་དེ་རྒྱལ་ཁབ་སོ་སོ་གི་རྒྱལ་ཞེན་གོང་འཕེལ་གཏོང་ཡ་གི་གོ་སྐབས་བཟང་ཤོས་དེ་རེད། དེའི་བརྒྱུད་རིམ་གྱི་ནང་ལོགས་ལ་ཨ་རི་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དཔེར་ན་སྲིད་འཛིན་གྱི་འོས་བསྡུ་དྲིལ་བསྒྲགས་ཀྱི་ནང་ལོགས་ལ་རྣམ་པ་ཚོ་གིས་བལྟས་པ་ཡིན་ན། བགྲོ་གླེང་བྱེད་ས་གི་སྡིངས་ཆ་ཡོངས་རྫོགས་ཧ་ལམ་རྒྱལ་དར་གྱིས་ཕར་བཀང་བཞག་པ་གི་གནད་དོན། མི་ཚོགས་ཀྱི་ནང་ལོགས་ལ་མར་བལྟས་པ་ཡིན་ན་མི་ཡི་ངོ་གདོང་དང་རྒྱལ་དར་འདྲ་བོ་འདྲ་བོ་ཡོད་བསྡད་པའི་གི་གནད་དོན། དེ་འདྲའི་གི་རྒྱལ་ཞེན་དེ་ཚད་མཐོན་པོ་ཅིག་ལ་གླེང་བྱས་ནས། དེ་ནི་རྒྱལ་ཞེན་ལ་དྲན་གསོ་དང་གོ་རྟོགས་སྤེལ་གྱི་ཡོད་རེད། ང་ཚོ་གི་རྒྱལ་ཞེན་ལ་གོ་རྟོགས་སྤེལ་ཡག་གི་གོ་སྐབས་དེའི་ནང་ལོགས་ལ་བོད་པའི་རྒྱལ་དར་བེད་སྤྱོད་གཏོང་ཆོག་གི་མ་རེད་ལབ་ཡ་འདི་ཚོ། ད་རྒྱ་ནག་ལ་དགོས་ཡ་རང་ཆགས་བསྡད་ཀྱི་ཡོད་རེད་འདི་ཚོ། ཀུན་སློང་ག་རེ་ཡིན་མིན་དེ་ངས་འགྲེལ་བཤད་རྒྱག་གི་མེད། ཆབ་སྲིད་ཀྱི་ནང་ལོགས་ལ་ཀུན་སློང་ལ་འགྲེལ་བཤད་རྒྱག་ཡ་དང་དོགས་པ་བྱེད་ས་ཡོད་མ་རེད་དེ། གང་ལྟར་འདི་ཚོ་མ་འོངས་པ་འགྱུར་བ་གཏོང་དགོས་ཡ། བོད་པའི་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་བོད་དེ་དངོས་གནས་ཀྱི་ཚད་ལྡན་གྱི་དམངས་གཙོ་གི་ལམ་ཁ་ལ་འགྲོ་བ་ཡིན་ན། འགྲོ་བ་ཡིན་ན་འཛམ་བུ་གླིང་སྤྱི་ཚོགས་ནང་བཞིན། ཕྱི་གསལ་ནང་གསལ་གྱི་བགྲོ་གླེང་ངེས་པར་དུ་དགོས་ཡ། སྲིད་སྐྱོང་གི་འོས་མི་ཡིན་པ་ཡིན་ན་ལས་ང་བགྲོ་གླེང་བྱེད་ཀྱི་མིན། བགྲོ་གླེང་ནང་ལོགས་ལ་ཆ་ཤས་ལེན་གྱི་མིན་ལབ་བྱས་ནས་གབ་བསྡད་ས་ཡེབ་བསྡད་ས་གི་གནད་དོན་དེ་མེད་པ་ཅིག་བཟོ་དགོས་ཀྱི་འདུག་མ་འོངས་པ། ངེས་པར་དུ་སྲིད་སྐྱོང་གི་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་མ་འོངས་པ་དངོས་གཞི་དང་སྔོན་འགྲོ་ལ་བགྲོ་གླེང་གྲངས་ཀ་ངེས་ཅན་ཅིག་ངེས་པར་དུ་འགྲོ་དགོས་ཡ། སྲིད་སྐྱོང་གི་འོས་མི་ཕན་ཚུན་གྱི་བར་ལ་སྔོན་འགྲོ་གི་སྐབས་ལ་བགྲོ་གླེང་གྲངས་ཀ་འདི་ག་ས་དགོས་ཀྱི་རེད། དངོས་གཞི་གི་སྐབས་ལ་བགྲོ་གླེང་གྲངས་ཀ་འདི་ག་ས་ངེས་པར་དུ་དགོས་ཀྱི་རེད་ལབ་ཡ་གི་དེ་འདྲ་གི་ལམ་ལུགས་དགོས་ཀྱི་འདུག་མ་གཏོགས་སྲིད་སྐྱོང་འོས་མི་ལ་ལངས་ཀྱི་ཡིན་ལབ། ཨ་ནི་བགྲོ་གླེང་བྱེད་ཀྱི་མིན་ལབ། ད་དེ་འདྲ་བྱས་པ་ཡིན་ན་མི་མང་ལ་འོས་མི་དེ་ངོ་སྤྲོད་བྱེད་ས་གི་ཁོར་ཡུག་ཅིག་མེད་པ་ཆགས་འགྲོ་གི་འདུག་དེ་ནས་སྐབས་སྔོན་མ་གི་བཀའ་ཤག་གི་འོས་བསྡུ་གི་སྒྲིག་གཞི་འགྱུར་བ་གཏོང་བྱས་ནས་ཚོགས་པ་དེ་བྱེ་བྲག་པ་གི་འོས་མི་གཏོང་ཆོག་གི་མ་རེད་ལབ་ཡ་འདི་ཚོ་ད་ང་ཚོ་དངོས་གནས་ཀྱི་དེའི་འགྱུར་བ་དེ་ཚོ་ནོར་འཁྲུལ་ཅན་གྱི་འགྱུར་བ་ཅིག་ཡིན་པ་དེ་ད་འོས་བསྡུ་གི་འགྱུར་བ་སྔ་ཕྱིའི་ནང་ལོགས་ར་གསལ་པོ་ཞེ་པོ་ཅིག་འཕྲོད་སོང་། སྔོན་མ་འདྲ་བོ་ཅིག་ན་ཆོལ་ཁ་སོ་སོ་གིས་གཏོང་གི་ཡོད་པ་ཡིན་ན་ལ་མངོན་གསལ་དོད་པོ་གི་ཐོག་ནས་མར་གཏོང་ཡོང་བའི་སྐབས་ལ་འགན་འཁྱེར་མཁན་ཅིག་ཡོད་རེད། དེང་སང་ཆོལ་ཁ་དང་སྡེ་ཚན་སོ་སོ་གི་འོས་ལྐོག་ལྐོག་སུད་སུད་ལ་གཏོང་བསྡད་ཀྱི་ཡོད་རེད་དེ། འགན་འཁྱེར་མཁན་དང་དེ་ཡོང་ས་ཞིག་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ། འཛམ་བུ་གླིང་ག་འདྲ་ཅིག་ཡིན་པ་ཡིན་ན་ལས་རང་དམངས་གཙོ་གི་ལམ་ལ་འགྲོ་ཡ་ཡིན་ན་ཆབ་སྲིད་ལམ་ལུགས་ཀྱི་དམངས་གཙོ་གི་བརྒྱུད་རིམ་གྱི་ཐོག་ནས་འོས་བསྡུ་བྱེད་ཀྱི་ཡོད་རེད། ད་ང་ཚོ་དངོས་གནས་ཀྱི་དམངས་གཙོའི་ལམ་ཁ་ལ་འགྲོ་བ་ཡིན་ན་ཆབ་སྲིད་ལམ་ལུགས་ཀྱི་དམངས་གཙོ་གི་སྒྲོམ་གཞི་ནང་ལོགས་ལ་འགྲོ་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད་འདུག་དེ་མ་གཏོགས་འདི་འདྲ་བྱས་ནས་འགྲོ་བསྡད་པ་ཡིན་ན་ང་ཚོ་དམངས་གཙོའི་ལམ་ལུགས་ལ་འགྲོ་བ་དེ་རྒྱལ་ཁབ་ཀྱི་རྩ་དོན་འཐབ་རྩོད་ཀྱི་ནང་ལོགས་ལ་འགན་འཁྱེར་མཁན་གྱི་མི་ནུས་པ་ཅིག་ཡར་སླེབས་མ་ཐུབ་ཡག་གི་ད་ཉེན་ཁ་དེ་ཆེ་རུ་འགྲོ་ཡག་གི་གནད་དོན་ཆགས་བསྡད་ཀྱི་འདུག་དེ་བྱེད་དུས་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་ད་འོས་བསྡུའི་སྒྲིག་གཞི་དང་འོས་བསྡུ་དང་འབྲེལ་བའི་གི་ཁྲིམས་སྒྲིག་གཞི་མང་པོ་ཅིག་འཐུས་སྒོ་ཚང་རུ་གཏོང་དགོས་ཡ་དང་འགྱུར་བ་གཏོང་དགོས་ཡ་ཡོད་བསྡད་པའི་གི་གནད་དོན་འདི་ཚོ་ད་བགྲོ་གླེང་དགོས་ཡ་དང་མ་འོངས་པ་ཡོང་རྒྱུ་གི་གྲོས་ཚོགས་འཐུས་མི་རྣམ་པ་གི་དེ་ནི་དགོངས་པ་གི་ནང་ལོགས་འདིའི་འཆར་གཞི་འདི་ཚོ་གྲོས་ཚོགས་ཀྱི་ནང་ལོགས་ལ་སྤུངས་དགོས་ཡ་དེ་ད་ཧ་ལས་པའི་གི་གལ་ཆེན་པོ་རེད་དྲན་གྱི་འདུག་དེ་ནི་མཐའ་མ་དེ་ངས་ག་རེ་ཞུ་གི་ཡོད་ལབ་ན་ང་རང་གི་ད་ལྟ་གོང་ལ་ཞུ་ཆོག་གི་ད་སྤྱི་འཐུས་ཀྱི་འོས་མི་འོས་ཤོར་མཁན་ནང་ལོགས་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་དེ་ནི་ST་བསོད་ནམས་སྟོབས་རྒྱལ་ལགས་དེ་ནི་ཚེ་རིང་མཐར་ཕྱིན་ལགས་ཁྱེད་རྣམ་པ་གསུམ། འོས་ཤོར་བ་དེ་བློ་ཕམ་དགོས་ཡ་མ་རེད། སྤོབས་པ་སྐྱེ་ཡ་ཅིག་རེད། རྒྱུ་མཚན་ག་རེ་ཅིག་ལབ་ན་ཁྱེད་རང་ཚོ་འོས་བླུག་ཡ་ཡོད་མ་རེད་ལབ་བྱས་ནས་ནག་ཉེས་སྒྲོན་བསྡད་ཡ་དེ་ཚོ། ཁྱེད་རང་ཚོ་གི་ཡོན་ཏན་ཅིག་ཆགས་བསྡད་ཡོད་རེད། བོད་འཐབ་རྩོད་ཀྱི་དགོས་མཁོ་ཅིག་ཆགས་བསྡད་ཡོད་རེད། རྡོག་རྩ་གཅིག་སྒྲིལ་གྱི་ངོས་ནས་ཡིན་ན་འདྲ། རང་བཙན་འཐབ་རྩོད་ཀྱི་ངོས་ནས་ཡིན་ན་འདྲ། དེ་འདྲ་ཡིན་དུས་ཙམ་པ་ལ་ཁྱེད་རྣམ་པ་བློ་ཕམ་དགོས་ཡ་ཡོད་མ་རེད། མུ་མཐུད་བྱས་ནས་སྤོབས་པ་ཆེན་པོ་གི་ཐོག་ནས་འདི་འཐབ་རྩོད་ལ་འགན་འཁྱེར་གྱི་ཡོད་རེད། ཡིད་ཆེས་བརྟན་པོ་ཡོད། ཡིན་གཅིག་མིན་གཉིས་ང་ཚོ་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ལས་ཀ་བྱེད་ཡ་ལ་བོད་པ་གཅིག་གི་འགན་གཅིག་འཁྱེར་ཡ་ལ་རྐུབ་བཀྱག་ཅིག་དགོས་ཡ་གཅིག་དང་དེ་བས་ཀྱང་སྤྱི་འཐུས་ཀྱི་རྐུབ་བཀྱག་ཅིག་དགོས་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། མི་ཁ་ཅིག་སྔོན་མ་རང་བཙན་གྱི་སྡིངས་ཆ་ཆེན་པོ་དེ་འདྲ་གི་སྒང་ལ་རང་བཙན་སྐད་ཤུགས་ཆེན་པོ་གི་ཐོག་ནས་བཤད། རང་བཙན་མ་གཏོགས་འགྲོ་ས་ཡོད་མ་རེད་ལབ་མཁན་དེ་ཚོ་དེ་རིང་སྤྱི་འཐུས་ཀྱི་རྐུབ་བཀྱག་གི་ཆེད་དུ་རང་བཙན་གྱི་ལྟ་བ་དང་ལངས་ཕྱོགས་དེ་བརྗེ་པོ་རྒྱབ་བཙོང་བྱས་ནས་རང་བཙན་ལ་ཁ་རྡུང་གཏོང་བྱས་ནས་སྤྱི་འཐུས་ལ་ཐོབ་ཡོད་རེད། དེ་ཚོ་ལས་ཁྱེད་རང་ཚོ་གཟི་བརྗིད་དང་རིན་ཐང་ཆེ་ཡ་རེད། དེ་བྱེད་དུས་ཁྱེད་རང་ཚོ་མི་གཞི་ཀུན་སྤྱོད་ཀྱི་ངོས་ནས་དང་ལ་རྒྱ་དང་འགན་འཁྲིའི་ངོས་ནས་ཁྱེད་རང་ཚོ་ཐོབ་ཡོད་རེད་མ་གཏོགས་ཤོར་ཡོད་མ་རེད་ལབ་བྱས་ནས་དེ་དོན་གྲུབ་ལྷ་དར་གྱིས་ཁ་གསལ་པོ་བྱས་ནས་ངོས་འཛིན་བྱེད་ཀྱི་ཡོད། དེ་གསལ་པོ་བྱས་ནས་སྤྱི་ཚོགས་དྲ་ལམ་ལ་འདིའི་ལོ་རྒྱུས་འདི་བཞག་སྙིང་བྲོ་སོང་། ད་དེ་ག་ནང་བཞིན་སྤྱི་འཐུས་ཀྱི་འོས་ཐོབ་ཡག་གི་ཆེད་དུ་ཅིག་ལམ་ལུགས་དང་རིག་གནས་ཀྱི་རྒྱབ་ལྗོངས་ཁོ་རང་ལ་འགྲེལ་བཤད་ལོག་པ་རྒྱག་མཁན་དེ་འདྲ་མཐོང་སོང་བ། སྤྱི་འཐུས་ཀྱི་བགྲོ་གླེང་གི་བརྒྱུད་རིམ་ནང་ལོགས་ལ། ཆོས་བརྒྱུད་སྤྱི་འཐུས་དགོས་དང་མི་དགོས་དེ་སོགས་ཀྱི་ཐོག་ལ་ཆོས་བརྒྱུད་སྤྱི་འཐུས་དེ་སོགས་ཀྱི་ཆོས་སྲིད་ཟུང་འབྲེལ་དང་འབྲེལ་བ་ཡོད་མེད་དེ་འདྲ་གི་བགྲོ་གླེང་བྱེད་པའི་སྐབས་ཀྱི་སྒྲུབ་བྱེད་དེ་ཚོ་ཧ་ལས་པའི་གི་ཐབས་སྐྱོ་བོ་སྐྱོག་བྲོ་བོ་ཤེས་ཡོན་ཅན་ཡིན་ལབ་བསྡད་མཁན་དེ་ཚོ་གི་དངོས་གནས་ཀྱི་སོ་སོ་གི་འོས་ཡོང་ས་གི་ད་སྤྱི་ཚོགས་དེ་གི་འདོད་པ་སྐོང་ཡག་གི་ཆེད་དུ་དེ་འདྲའི་གི་འགྲེལ་བཤད་ལོག་པ་བརྒྱབ་སོང་བ། དེ་འདྲས་ཀྱི་འགྲེལ་བཤད་ལོག་པ་རྒྱབ་མཁན་དེ་ཚོ་ལ་འོས་ཐོབ་ལོག་ཡོད་པ་ཡིན་ན་ལས་ཁྱེད་ཚོ་ལྐུགས་པ་མ་རེད་ད། ལྷག་པར་དུ་ཤེས་ཡོན་ཅན་ཅིག་ཡིན་པ་ཡིན་ན་དེའི་འགྲེལ་བཤད་དེ་ཚོ་འགྲེལ་བཤད་ལོག་པ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་ཧ་གོ་གི་ཡོད་རེད། གད་མོ་ཤོར་ཡ་རེད་གནད་དོན་དེ་ཚོ། དེ་ཚོའི་གྲས་དེ་མ་འོངས་པ་གླེང་དགོས་པ་ཡིན་ན་གླེང་ཆོག་གི་རེད། དེ་འདྲའི་དགྲ་བོ་དེ་ཚོ་གིས་ཕྱོགས་མང་པོ་ནས་འགྲེལ་བཤད་ལོག་པ་བརྒྱབ་ཡོད་རེད། རང་བཙན་ལ་ཁ་རྡུང་གཏོང་ཡིག་གི་གཏོང་བྱས་ནས་སྔོན་མ་རྐུབ་བཀྱག་རག་ཡོད་རེད་བ། མི་དེ་ཚོའི་གྲས་དེ་གིས་རང་བཙན་ལ་ཁ་རྡུང་གཏོང་ཡིག་ག་ལ་རང་བཙན་དགོས་ལབ་མཁན་དེ་ཚོ་ཨ་རིའི་ལུང་པ་ལ་འགྲོ་བྱས་ནས་རང་བཙན་ག་འདྲ་རྩོད་གི་རེད་ལབ་བྱས་ནས་ཁ་རྡུང་གཏོང་ཡོད་རེད། སོ་སོ་དབུ་མའི་ལམ་ཡིན་ལབ་གི་ཡོད་རེད། དབུ་མའི་ལམ་རྩོད་དགོས་རེད་ལབ་མཁན་དེ་ཚོའང་ཨ་རིའི་ལུང་པ་སླེབས་ཡོད་རེད། ཡོ་རོབ་དུ་བ་སླེབས་ཡོད་རེད་དེ། དབུ་མའི་ལམ་དེ་ཚོ་ཨ་རི་དང་ཡོ་རོབ་ལ་སླེབས་ཆོག་གི་ཡོད་ན་རང་བཙན་རྩོད་མཁན་ཨ་རི་དང་ཡོ་རོབ་ལ་སླེབས་མ་ཆོག་པའི་རྒྱུ་མཚན་ག་རེ་ཡོད་རེད། དེ་འདྲས་ཀྱི་ཁ་རྒྱག་པ་བཤད་མཁན་དེ་ཚོ་སོ་སོ་ལ་གོ་ས་དང་རྐུབ་བཀྱག་ཁེ་ཕན་རག་པའི་སྐབས་ལ་རྒྱ་གར་ལུང་པ་རང་ལ་བསྡད་ཡོད་མ་རེད། ག་བ་ལ་བཏང་བ་ག་བ་ལ་འགྲོ་ས་རག་པ་ཡིན་ན་འགྲོ་ཡོད་རེད་བ། ཡིན་ན་ཁ་རྒྱག་པ་བཤད་བྱས་ནས་རང་བཙན་རྩོད་གི་ཡིན་ལབ་གི་འདུག་ཨ་རི་ལ་འགྲོ་བྱས་ནས་ནི་ངལ་རྩོལ་རྒྱུག་བསྡད་པ་ཡིན་ན་རང་བཙན་ག་འདྲས་རྩོད་ཡ་ཡོད་རེད་ལབ་བྱས་ནས་དེ་འདྲས་ཁ་རྒྱག་པ་བཤད་ཡོད་རེད། ཡིན་ན་སོ་སོ་དངུལ་མང་ས་ཅིག་ལ་འགྲོ་ས་རག་དུས་འགྲོ་ཡོད་རེད། སྤྱི་ཚོགས་ལྐུགས་པ་མ་རེད་ད། རྩིས་རྒྱག་དགོས་ན་རྒྱབ་ཆོག་གི་རེད་དེ་ཚོ་ལ། བགྲོ་གླེང་བྱེད་ཆོག་གི་རེད་དེ་ཚོ། ཁྱེད་ཚོའི་གྲས་འདྲ་བོ་གི་ཤེས་ཡོན་པ་ཡིན་ལབ་བྱས་ནས་ཐ་ན་ཆོས་སྲིད་ཟུང་འབྲེལ་གྱི་འགྲེལ་བཤད་ཡིན་ཆོག་འགྲེལ་བཤད་ལོག་པ་རྒྱག་བསྡད་ཡ་དེ་ཚོ་སྐྱོ་བྲོ་བོ་ཞེ་པོ་རེད། རྐུབ་བཀྱག་ཅིག་གི་ཆེད་དུ་སོ་སོ་གི་འོས་བླུག་ས་གི་སྤྱི་ཚོགས་དེ་གི་སོ་སོ་ལ་འོས་ཐོབ་ཡ་གི་ཆེད་དུ་ཆོས་སྲིད་ཟུང་འབྲེལ་གྱི་འགྲེལ་བཤད་དེ་ཚོ་དེ་འདྲ་གི་འགྲེལ་བཤད་ཟོར་བོ་རྒྱག་ཡ་དེ་ལོ་རྒྱུས་ནང་ལ་བསྡད་ཀྱི་རེད་ད་དེ། ཤེས་ཡོན་ཅན་མིན་པ་ཡིན་ན་ཁག་མེད། ལོ་རྒྱུས་ཀྱི་བརྒྱུད་རིམ་སྤྱི་ཚོགས་ཀྱི་འགྱུར་འགྲོས་ལ་སློབ་སྦྱོང་བྱེད་མ་མྱོང་ཡིན་ན་ཁག་མེད། ཆོས་སྲིད་ཟུང་འབྲེལ་ལབ་ཡ་དེ་ལ་འགྲེལ་བཤད་རྒྱག་སྟངས་སྣ་ཚོགས་པ་ཡོད་རེད་དེ། འགྲེལ་བཤད་རྒྱག་སྟངས་ག་རེའི་དབང་དུ་བྱས་པ་ཡིན་ན་ལས་ཁྱེད་རང་ཚོ་གི་འགྲེལ་བཤད་རྒྱག་སྟངས་དེ་ཏག་ཏག་བསྡད་ཡོད་མ་རེད། རྒྱུ་མཚན་དེ་རེད། ད་ནི་ངའི་བརྙན་འདི་དེར་མཚམས་བཞག་གི་ཡིན། བཀའ་དྲིན་ཆེ།